ཡང་ང་རང་ཚོ་སྲོག་བླུ་ཚོགས་པའི་གི་ཚོགས་མི་ཡོངས་ལ་ཡ། དེ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ད་ཡང་མཚམས་དེ་ནས་ཨ་ནི་ཁ་རྩང་སྔས་མ་ད་སྔ་རྗེས་བར་གསུམ་རེད། ང་རང་ཚོ་གི་སྲོག་བླུ་ཚོགས་པའི་ཚོགས་མི་གི་མི་འདྲ་མིན་གསུམ་གཅིག་གིས་སྔ་རྗེས་བར་གསུམ་ལ། འཕོ་ལུང་སྐོར་འཕོ་བ་ཟེར་དེ་ཡ་དེ་ཏིག་དོན་དག་སྐོར་ཏོག་ཙམ་ཅིག་གསལ་བཤད་བྱེད་རོགས་གྱིས་ཟེར་ནས། ད་སྔ་ཕྱི་འདྲ་བོ་རྣམ་པ་ཐེངས་མ་གསུམ་འདྲ་ཅིག་གསུང་མཁན་དེ་འདྲ་བྱུང་སོང་། དེ་ངས་ཡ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 ་ད་ཏོག་ཙམ་སྒུག་ཨ། ཏོག་ཙམ་སྒུག་ཨ་ཟེར་གྱི་ནས་སྐབས་དེ་དུས་དེ་འདྲའི་ཕར་ཞུ་རྒྱུ་རེད་འགྲོ་སོང་། དེ་དུས་ད་ལྟ་བར་དུ་དེ་གསལ་བཤད་བྱེད་ཡག་གི་དུས་ཚོད་གོ་སྐབས་འདྲ་བྱུང་མ་སོང་། ད་དེ་རིང་དེའི་སྐོར་ཏོག་ཙམ་ཅིག་གསལ་བཤད་བྱེད་ཡག་གི་ད་དེ་རིང་ཚར་འགྲོ་ཡ་ཅིག་འདུག་མ་རེད་དེ་འགོ་བཙུགས་བཞག་ན་དྲན་སོང་། དེ་ནས་སྤྱིར་བཏང་གི་ད་སློབ་དཔོན་པདྨ་འབྱུང་གནས་ཁོང་གིས་གསུངས་པ་རེད། བདག་འདྲ་པདྨ་འབྱུང་གནས་ཀྱིས། དེ་ནས་རྣལ་འབྱོར་ལེ་ལོ་ཅན་དོན་དུ། འཕོ་བའི་གདམས་པ་བསྟན་པར་བྱ། གསུངས་ནས་འཕོ་ལུང་གི་གདམས་ངག་དེ། ཧ་ཅང་གི་ཆོས་ཉམས་ལེན་བྱེད་ཡ་ལ་བརྩོན་འགྲུས་དང་སྙིང་རུས་དེ་འདྲའི་མི་ནུས་མཁན་གྱི་ལེ་ལོ་ཅན་གྱི་རྣལ་འབྱོར་པ་དེ་ཚོ་ཐམས་ཅད་ཀྱི་ཆེད་དུ་དེ་དམིགས་བསལ་གྱི་དེ་འཕོ་ལུང་གི་གདམས་ངག་འདི་བསྟན་བཞག་རྒྱུ་ཅན་གྱི་ཡིན་ནི་གསུངས། དེ་འདྲའི་གསུངས་བཞག་རྒྱུ་ཅན་གྱི་རེད། དེ་འཕོ་ལུང་གི་གདམས་ངག་ཟེར་མཁན་དེ་ཉམས་སུ་ལེན་མཁན་ད་ལྟ་ང་རང་ཚོ་བོད་ཀྱི་ཆོས་བརྒྱུད་ཐམས་ཅད་ནང་ནས་དེ་ནི་སྔ་འགྱུར་རྙིང་མ་ཡོད་པ་རེད། དེ་ནང་གི་དེ་འགྲོ་མགོན་བཀའ་བརྒྱུད་པའི་ཕྱོགས་ནས་ཡོད་པ་རེད། དཔལ་ལྡན་ས་སྐྱ་པའི་ཕྱོགས་ནས་ཡོད་པ་ཅིག་རེད། དེ་ནང་གི་གཡུང་དྲུང་བོན། བོན་ས་དམར་བོན་དཀར་ད་ལྟ་གཡུང་དྲུང་བོན་ཟེར་དེ་འདི་ཚོ་ཐམས་ཅད། འདི་གི་ཆོས་བརྒྱུད་རྣམ་པ་ཁག་བཞི་པོ་འདི་གི་ཐམས་ཅད་ཀྱི་འཕོ་ལུང་ཟེར་ཡ་དང་འཕོ་བའི་གི་གདམས་ངག་དེ་ཉམས་ལེན་བྱེད་པ་ཕལ་ཆེར་འདྲ་འདྲ་འདྲ་པོ་ཅིག་ཧ་ལམ་ཕྱོགས་ཕྱོགས་གཅིག་པ་ཆགས་བསྡད་ཡོད་རེད། དེ་ཡིན་ན་ཡང་ད་འཕོ་ལུང་ཟེར་དེ་ཡག་གི་དོན་དག་དེ། ད་གསལ་བཤད་ཅིག་བྱེད་དགོས་རེད་ཟེར་དུས་ཙང་ནས་ཏོག་ཙམ་གསལ་བཤད་ཅིག་མ་བྱས་ནའང་མ་འགྲིག་པའི་ཡང་དཀའ་ངལ་འདྲ་ཅིག་ང་ལ་འཕྲད་འགྲོ་སོང་། གང་ཡིན་ཟེར་ན་ཤ་ཚ་ཁོ་རང་ཚོ་ད་འཕོ་ལུང་འཕོ་ལུང་ཟེར་གྱི་འདུག་དེའི་དོན་དག་ག་རེ་རེད་ཟེར་ཅིག་དྲི་དགོས་པའི་དྲི་བསྡད་ཀྱི་ཡོད་རེད་བ། དྲི་དགོས་པའི་རྒྱུ་མཚན་དེ་ཅིག་ཕྲན་བུ་དེའི་དོན་དེ་གསལ་པོ་ཤེས་ཐུབ་ན་བསམ་ནས་དྲི་གི་ཡོད་རེད། བྱེད་དུས་ཙང་ནས་ངས་ཕྲན་བུ་ཅིག་གསལ་བཤད་མ་བྱས་ན་ནི་རྩ་ནས་གསལ་པོ་ཅིག་ཤེས་ཐུབ་ཐབས་འདྲ་པོ་གང་ཡང་ཡོད་ས་མ་རེད། དེ་ནས་གསལ་བཤད་ཅིག་བྱས་བཞག་ན་ཡང་ད་མ་འགྲིག་པའི་གི་དཀའ་ངལ་ཅིག་འདུག་ག་རེ་རེད་ཟེར་ན། ཕྱོགས་གཅིག་ནས་བཤད་པ་ཡིན་ན་འཕོ་ལུང་གི་དོན་དག་འདི་ཧ་ལས་པའི་གི་རྒྱ་ཆེན་པོ་ཅིག་དང་གྲངས་མང་པོ་ཅིག་རེད། དེ་རྒྱ་དེ་ཆེ་ཐིག་ཁོ་ནས་ཅིག་ཚང་མ་ཅིག་ཞིག་ལབ་བསྡད་ན་ནི་གསལ་བཤད་མང་པོ་ཅིག་བྱས་བསྡད་ན་རྫོགས་འདྲ་ཚར་ས་རྩ་ནས་མ་རེད། ཡང་ཅིག་ཕན་ཐོགས་འདྲ་རྒྱ་ཆེན་པོའང་གང་ཆེ་ས་མ་རེད་བསམ་བསམ་འདྲ་པོ་དེ་འདྲའི་ཅིག་འདུག་ཡང་ཕྱོགས་གཅིག་ནས་ཡང་མ་འགྲིག་པའི་དཀའ་ངལ་ཅིག་ལ་དེ་འཕོ་བའི་གི་ཕྱོགས་ཁ་ཤས་ནས་ནི་ཧ་ལས་པའི་གི་སྟེང་དེ་ཟབ་ཐིག་སྒོ་ནས་ཅིག་གསང་སྔགས་ཀྱི་དམ་ཚིག་དང་སྙིང་པོ་དང་འབྲེལ་བཞག་པ་ཤ་སྟག་ཡིན་དུས་ཙང་ནས་དེའི་ཕྱོགས་ནས་ཡང་ཅིག་གསལ་བཤད་ཞིག་མ་ཕོད་པ་གི་གནད་འགག་དེ་འདྲའི་མང་པོ་ཅན་གྱི་འཕྲད་དེ་དེ། ད་ང་རང་ཚོ་ང་རང་ངོས་ཀྱི་སྒེར་གྱི་ངོས་ནས་ད་ཅིག་ག་འདྲའི་འདྲ་ཅིག་བྱེད་དགོས་ཐུག་གོ་ཟེར་མི་འདྲ་ཅིག་ཅིག་འཐམ་འདྲ་ཅིག་འགྲོ་སོང་། དེ་ད་གང་ལྟར་ཀྱང་ཅིག་རྒྱ་ཆེན་པོ་དང་གཏིང་ཟབ་པོ་ཅིག་བཤད་བསྡད་ན་ནི་ཕལ་ཆེར་གོ་མདོག་ཁ་པོ་ཅིག་དང་ཕན་རྒྱ་ཆེན་པོ་ཅིག་ཅིག་ཐོགས་ས་རེད་བསམ་བསམ་འདྲ་པོ་མི་འདུག་དེ་བྱེད་དུས་ཅིག་ཚིག་ཚོགས་ཉུང་ཉུང་ཅིག་གི་ཐོག་ཏུ་དོན་དག་གི་གནད་འགག་འདྲ་པོ་དེ་འཕོ་བ་ཟེར་བའི་དོན་དག་དེ་འདི་འདྲ་ཅིག་ཡིན་ཟེར་བསམ་མི་འདྲ་ཅིག་ཏོག་ཙམ་ཅིག་ངོ་སྤྲོད་འདྲ་པོ་དང་ངོ་ཤེས་པ་ཙམ་ཅིག་དེ་འདྲའི་ཅིག་གི་དམིགས་ཡུལ་དུ་བཟུང་ནས་དེའི་དོན་དེ་མ་ཚིག་དོན་གཉིས་ཀྱི་ཐོག་ནས་གོ་བརྡ་འདྲ་པོ་ཅི་འཕྲོད་ཅིག་བྱས་ནས་དེ་ཅིག་ཞུ་ཡག་གི་དེ་རིང་ཅིག་འགོ་བཙུགས་ན་འདྲ་ཅིག་འོ་དེ་འདྲའི་དྲན་སོང་། འོ་དོན་དག་གཅིག་དེ་རེད། དེ་འཕོ་བའི་གི་གདམས་ངག་ཉམས་སུ་ལེན་རྒྱུ་ཅན་དེ་ད་ད་ལྟ་གོང་ནས་ཞུས་པ་ནང་གི་ཅིག་རྙིང་མ་བཀའ་བརྒྱུད་ས་སྐྱ་གཡུང་དྲུང་བོན་དུ་བཅས་པ་ཚང་མ་གི་ཉམས་ལེན་བྱེད་འདོད་ཀྱི་ཅིག་དེ་འདྲ་གི་གདམས་ངག་ཅིག་རེད་ཟེར་ནས་སྤྱིར་བཏང་ཞུ་རྒྱུ་ཅིག་གཅིག་དེ་རེད། དེ་ཁྱད་པར་དུ་སྔ་འགྱུར་རྙིང་མའི་གི་ཕྱོགས་ཀྱི་ད་འཕོ་བའི་གི་གདམས་ངག་འདི་ཚོ་ཐམས་ཅད་རྒྱས་འབྲིང་བསྡུས་གསུམ་ལ་སོགས་པ་གཏེར་ཁ་འདྲ་མིན་སྣ་ཚོགས་པ་རྣམ་གྲངས་མང་པོ་ཅན་ཅིག་རེད། དེ་ད་སྔ་འགྱུར་རྙིང་མ་དཔལ་ཡུལ་གྱི་ཕྱོགས་ནས་བསམ་གཏོང་དགོས་པ་ཡིན་ན། ད་རྙིང་མ་ཐུན་མོང་གི་འཕོ་ལུང་ཉམས་ལེན་བྱེད་འདོད་ཅན་དེ་སྙིང་ཐིག་གི་འཕོ་ལུང་ཟེར་འདྲ་བ་བསྡད་པ་འདྲ་བོ་དེ་འདྲའི་ཅན་ཅིག་རེད། དཔལ་ཡུལ་གྱི་ཐུན་མོང་མིན་པ་འདྲ་བོ་དེ་ད་གནམ་ཆོས་ཀྱི་དེ་ནི་འཕོ་ལུང་ཟེར་བསྡད་པ་འོ་འདི་རེད། དེ་ སྔ་འགྱུར་རྙིང་མ་དཔལ་ཡུལ་ཁོ་རང་ཚོ་གི་བཤད་སྲོལ་ལྟར་དུ་བཤད་དགོས་པ་ཡིན་ན་ནི། ད་དམིགས་བསལ་གྱི་ད་ལྟ་ཅིག་གནམ་ཆོས་ཀྱི་འཕོ་ལུང་འདི་ཧ་ལས་པའི་གི་གདམས་ངག་གཞན་དང་མི་འདྲ་བའི་གི་ཟབ་གནད་ཁྱད་པར་ཅན་ཅིག་ཁྱད་པར་འཕགས་བཞག་པའི་གི་ད་འཕོ་བ་ཀུན་གྱི་རྒྱལ་པོ་ཡིན་ཟེར་གྱི་ནས། དཔལ་ཡུལ་བ་ཁོ་རང་ཚོ་གིས་དེ་འདྲ་ཟེར་གྱི་ཡོད་རེད། དེ་ཟེར་བ་ལ་རྒྱུ་མཚན་ག་རེ་བཤད་ཀྱི་འདུག་ཟེར་ན། འདི་འཕོ་ལུང་གི་གདམས་ངག་འདི་ཚོ་ཐམས་ཅད་ཀྱི་བླ་མ་མཁས་པ་ཅིག་དང་གནད་ལྔ་རིག་པའི་རྟགས། ག་རེ་ཟེར་དགོས། གནད་ལྔ་རིག་པའི་པཎྜི་ཏ་ཅིག་གིས་བསོད་ནམས་མང་པོ་ཅིག་བཏང་ནས་ཕར་ཚིག་སྙན་པོ་ཅིག་བྲིས་ནས་བཞག་ཡོད་པ་འདྲ་བོ་དེ་འདྲའི་སྐྱིད་པོ་ཅིག་མ་ཡིན་པ་བྱས་ནས། གནམ་ཆོས་མི་འགྱུར་རྡོ་རྗེ་དགུང་ལོ་13པའི་གི་དེ་ནས་བོད་ཟླ་4པའི་གི་27ཡིན་པ་འདྲ་ཕལ་ཆེར་ཡོད། དེ་འདྲའི་ཅིག་གི་སྐབས་སུ་དེ་ནི་ཡི་དམ་ག་རེ་ཟེར་དགོས་རེད། འོད་དཔག་མེད་གཙོ་འཁོར་རྣམ་པ་གསུམ་པོ་དེ་དངོས་སུ་ཞལ་གཟིགས་ནས། ཆོས་སྐུ་སྣང་བ་མཐའ་ཡས་འོད་དཔག་མེད་དེ། དེ་ནི་གཙོ་འཁོར་རྣམ་པ་གསུམ་པོ་དེ་དངོས་སུ་ཞལ་གཟིགས་བྱས་ནས་དེ་སྤྲུལ་སྐུ་མི་འགྱུར་རྡོ་རྗེ་ལ་མར་ཚིག་དོན་གཉིས་ཀ་དེ། དེ་ནི་སྣང་བ་མཐའ་ཡས་ཁོང་རང་རང་གིས་མར་གསུངས་བཞག་རྒྱུ་ཅན་ཅིག་རེད། དེ་མར་ཇི་ལྟར་གསུངས་བཞག་པ་དེའི་དོན་དེ་ལམ་སང་གི་ཡིག་ཐོག་ལ་མར་ཕབ་ནས་དེ་ད་ལྟ་བར་དུ་བྱུང་བསྡད་པ་དེ་འདྲའི་ཅན་ཅིག་ཡིན་དུས་ཆོས་སྐུ་སྣང་བ་མཐའ་ཡས་ཁོང་རང་གི་ཞལ་གསུང་མ་རང་ཡིན་ཟེར་ནས། དངོས་སུ་དེ་ནི་སྣང་བ་མཐའ་ཡས་རང་གིས་དེ་ནི་སྤྲུལ་སྐུ་མི་འགྱུར་རྡོ་རྗེ་འཚོལ་ནས། སྤྲུལ་སྐུ་མི་འགྱུར་རྡོ་རྗེ་ལ་དངོས་སུ་མར་གདམས་བཞག་རྒྱུ་ཅན་གྱི་དེ་འདྲ་ཅིག་ཡིན་ཟེར་ནས། དེའི་རྒྱུ་མཚན་དེ་ཁོ་ནས་གནད་ལྔ་རིག་པའི་པཎྜི་ཏ་ཅིག་གིས་བརྩམས་བཞག་པའི་བརྩམས་ཆོས་ཅིག་དང་མི་འདྲ་བའི་ཁྱད་པར་ཅིག་ཡོད་ཟེར་ནས། དེ་ནི་དེའི་ཐོག་ནས་ད་ཆེ་བཤད་བྱེད་ཀྱི་རེད། ཆེ་བཤད་བྱས་པ་ནང་བཞིན་ཅིག་གིས་ཅིག་འདི་ཉམས་ལེན་བྱེད་ཡོང་དུས་ཁོང་ལ་དངོས་གནས་ཅིག་གིས་འཕོ་ལུང་གཞན་དང་མ་འདྲ་བ་ཅིག་ནི་འདུག་བསམ་བསམ་འདྲ་བོ་ཅིག་གིས། ཅིག་འདི་སྦྱོང་བ་བྱེད་མཁན་གྱི་གང་ཟག་འདྲ་བོ་ཅིག་ཡིན་ན་ཉི་མ་གཉིས་རེ་གསུམ་རེ་དེ་འདྲའི་ཙམ་ཅིག་གིས་སྦྱོང་བ་སྔོན་དུ་འགྲོ། ཅིག་འཕོ་བ་ཐེབས་པའི་རྟགས་དང་འཕོ་བ་ལ་བྱུང་བའི་གི་རྟགས་རྟགས་མཚན་འདྲ་བོ་ཅིག་བྱུང་རྒྱུ་མེད་མཁན་ཕལ་ཆེར་མེད་བསྡད་པ་འདྲ་བོ་དེ་འདྲའི་ཅན་ཅིག་གི། དེ་ནས་རྟགས་མཚན་ཁྱད་པར་ཅིག་ཡོད་བསྡད་པ་འདྲ་བོ། འོ་ད་དེ་འདྲའི་འདྲ་བོ་ཅན་ཅིག་རེད་དེ་ཡོད་རེད། འོ་ད་དེ་གི་དམིགས་བསལ་གྱི་གནམ་ཆོས་འཕོ་ལུང་ཟེར་ཡ་དེ་རེད། ད་ངས་དེ་རིང་ཕར་ཞུ་ཡ་བྱས་པ་དེ་གཙོ་བོ་ད་གནམ་ཆོས་འཕོ་ལུང་ཅིག་ཏུ་སྦྱར་ནས། དེ་ནས་རྣམ་པ་ལྷན་རྒྱས་ལ་སྤྱིར་བཏང་འཕོ་བའི་གོ་དོན་དེ་ག་རེ་རེད་ཟེར་ཡ་འདྲ་བོ་དང་། དེ་འཕོ་བ་ཟེར་མཁན་དེ་དག་ཐམས་ཅད་ཉམས་ལེན་བྱས་བསམ་ན། ད་རང་གི་སྦྱོང་སྟངས་ག་འདྲ་རེད། རང་གི་སྦྱོང་ཚར་བའི་རྗེས་སུ་གཞན་ལ་ཕར་གཏད་སྟངས་ག་འདྲ་རེད། གཞན་འཕོ་བ་སྤར་སྟངས་ག་འདྲ་རེད་ལ་སོགས་པ་ཐམས་ཅད་དེ། ད་ཆོས་དུང་ཕལ་ཆེར་གཉིས་གསུམ་ཆ་ཙམ་མ་ཐོན་ན་དེ་ཚར་ཐུབ་ཀྱི་མ་རེད་བསམ་པ་འདྲ་བོ་དེ་འདྲའི་བྱུང་སོང་། དེ་བྱས་ཏེ་ད་དེ་རིང་ང་རང་ཚོ་མགོ་ཅིག་གཙོ་བོ་དྲན་སོང་། ད་འཕོ་བ་འཕོ་བ་ཟེར་བའི་གི་གོ་དོན་དེ་ཐད་ཀར་གྱིས་ཞུས་ཡོད་པ་ཡིན་ན། ནང་པའི་ཅིག་འཕོ་བྱ་གང་ཡང་རུང་བ་ཅན་གྱི་སྔ་མ་ཡོད་སའི་གི་གནས་ལས་གནས་གཞན་དག་ཅིག་ལ་ཡར་འཕོ་ཡོད་པ་དང་། ཡར་འཕོ་བ་དང་མར་འཕོ་བ་དང་། ད་གནས་སྤོ་འཇུག་བྱེད་དགོས་པ་ཀྱང་གནས་འཕོ་འཇུག་བྱེད་ཟེར་བ་ཅིག་སྔ་མའི་ཡོད་སའི་གི་གནས་དེ་དེ་ལས་ཀྱང་གནས་གསར་པ་ཅིག་ལ་ཕར་འཕོ་བཞག་རྒྱུ་ཅིག་དང་སྤོ་བཞག་རྒྱུ་ཅིག་སྤར་བཞག་རྒྱུ་ཅིག་འོ་ད་དེ་འདྲའི་ཅིག་གི་དོན་དག་ལ་དེ་ནི་འཕོ་བ་འཕོ་བ་ཟེར་དུས་ཅིག་གོ་དོན་ངོ་མ་འདྲ་བོ་དེ་རྡོག་རྡོག་དེ་རེད། ད་དེ་འཕོ་བ་ཟེར་བའི་གི་དོན་དག་དེ་དེ་ནི་དོན་དག་གསལ་པོ་ཞིག་ནས་ཤེས་དགོས་པ་ཞེས་པ་ལ། དེ་རྒྱུ་མཚན་རྣམ་པ་གསུམ་དང་དོན་དག་རྣམ་པ་གསུམ་དེ་དེའི་སྒོ་ནས་དེ་ཤེས་དགོས་ཀྱི་ཡོད་རེད། དེའི་དོན་དག་རྣམ་པ་གསུམ་དེ་ག་རེ་ཟེར་ན། འཕོ་བྱ་ག་རེ་འཕོ་དགོས་ཀྱི་རེད་ཟེར་བ་དང་གཅིག་བྱས། ཡུལ་གང་ལ་འཕོ་དགོས་ཀྱི་རེད་ཟེར་བ་དང་གཉིས་བྱས། འཕོ་བའི་ཚུལ་ཇི་ལྟར་ག་འདྲ་ཞིག་ནས་འཕོ་དགོས་ཀྱི་རེད་ཟེར་ཡ་གི། འོ་འཕོ་བྱ། འཕོ་ས་བྱ་བའི་ཡུལ། འཕོ་བའི་གི་ཚུལ་དེ་རྣམ་པ་གསུམ་དེ་ཤེས་ན། དེ་འཕོ་བ་ཟེར་བའི་གི་དོན་དག་དེ་རྗེས་ནས་གསལ་པོ་རེད་འགྲོ་རྒྱུ། གསལ་པོ་ཞིག་ནས་ཤེས་འགྲོ་རྒྱུ་འདྲ་བོ་ཕྱིན་གྱི་རེད། དེ་གསུམ་ཀ་གི་དོན་དེ་མ་སོང་ན་དེ། འཕོ་བའི་གི་གོ་དོན་ངོ་མ་དེ་གསལ་པོ་ཞིག་ནས་གོ་མི་ཐུབ་པ་འདྲ་བོ་ཅིག་དང་ཤེས་མི་ཐུབ་པ་ཅིག་གི་འོ་དོན་དག་དེ་ཐུག་བསྡད་རེད། དོན་དག་དེ་འདྲ་ཆགས་ཀྱི་རེད་ཤག་ད་དེ་ཡིན་དུས་ད་ད་ལྟ་འཕོ་ས་ཟེར་བ་དེ་ག་ནས་འཕོ་དགོས་ཟེར་དུས། ང་རང་ཚོ་གི་འཕོ་ས་གི་གནས་སྔ་མ་ཡོད་བསྡད་པ་ཁམས་གསུམ་འཁོར་བ་ད་རིགས་དྲུག་ཁྱད་པར་དུ་ང་རང་ཚོ་གི་མིའི་ལུས་རྟེན་འདི་ལ་ཡོད་བཞག་པའི་རྐྱེན་གྱིས་ཀྱི། གནས་འདི་ནས་ཞིག་ནས་ཡར་ལ་དེ་ནི་འཕོ་དགོས་པ་ཅན་གྱི་ཡིན་དུས། འཕོ་བྱ་ག་རེ་འཕོ་དགོས་ཀྱི་ཡོད་རེད་ཟེར་ནས་ཐོག་མ་ངོས་ཟིན་ན། འཕོ་བ་ཟེར་བའི་གནས་སྐབས་ན་འཕོ་བྱ་ག་རེ་འཕོ་དགོས་རེད་ཟེར་ལབ་ན། ད་ང་རང་ཚོ་གི་སེམས་ལུས་གཉིས་ཀ་དེ་འཕོ་བྱ་ཡིན་ཟེར་ནས་ངོས་བཟུང་ག་ན་འགྲིག་ཡོད་རེད། གཙོ་བོ་སེམས་རྣམ་པར་ཤེས་པ་འདི་དང་གཙོ་སེམས་དང་སེམས་བྱུང་གི་རྣམ་པར་ཤེས་པ་འདི་གཙོ་བོ་འཕོ་བྱ་རེད། དེ་མ་ཟད་པ་ཅིག་གིས་ལུས་སྡུག་བདེན་གྱི་ཕུང་པོ་ཤ་རགས་གདོས་བཅས་ཀྱི་ཕུང་པོ་འདི་ཡང་དེ་འཕོ་བྱ་ཡིན་ཟེར་ནས། མདོར་ན་ལུས་སེམས་གཉིས་ཀ་དེ་འཕོ་བྱ་ཡིན་ཟེར་ནས་འདི་འཕོ་དགོས་ཀྱི་ཡོད་ཟེར་ནས། འཕོ་རྒྱུ་ཅན་དེ་དེ་ནི་ལུས་སེམས་གཉིས་ཀ་ལ་ངོས་བཟུང་ན་འགྲིག་གི་ཡོད་རེད། འཕོ་བ་ཟེར་དུས་དེ་སྐབས་སུ་དོན་དག་རྣམ་པ་གསུམ་བཤད་དགོས་དུས། དོན་དག་དང་པོ་ག་རེ་འཕོ་དགོས་ཀྱི་རེད་ཟེར་ན། ང་རང་ཚོ་གི་ད་ང་རང་ཚོ་གི་ཕུང་པོ་ལྔ་འདུས་ཅན་གྱི་ད་ལྟ་ལུས་སེམས་གཉིས་ཀ་འདི། ལུས་དང་སེམས་གཉིས་ཀ་དང་། སེམས་རྣམ་པར་ཤེས་པ་དང་ལུས་ཀྱི་ཕུང་པོ་འདི་གཉིས་ཀ་དེ་ནི་འཕོ་དགོས་ཀྱི་ཡོད་ཟེར་ནས། འོ་འཕོ་བྱ་འདྲ་པོ་ངོས་བཟུང་ན་དེ་རེད། དེ་དོན་དག་གཉིས་པ་འཕོ་ས་ག་ན་འཕོ་དགོས་ཀྱི་རེད་ཟེར་ན། སྔ་མ་འཁོར་གསུམ་འཁོར་བའི་གནས་ལ་ཡོད་བཞག་པའི་ལུས་སེམས་གཉིས་པོ་འདི་ཡིན་ཏེ། ད་འཁོར་གསུམ་འཁོར་བ་ལས་ཡར་ཐར་ནས་འདས་ནས་རྒྱལ་བའི་སྐུ་གསུམ་གྱི་ཞིང་ཁམས་ཟེར་ནས་སྐུ་གསུམ་གྱི་ངོ་བོ་དེ་ལ་འཕོ་འདུག་དགོས་ཀྱི་ཡོད་རེད། དེ་ལ་འཕོ་ས་ག་ན་འཕོ་དགོས་རེད་ཟེར་ན། སངས་རྒྱས་ཆོས་སྐུ་གི་ངོ་བོ་ལ་འཕོ་བ་དང་གཅིག་ལོངས་སྐུ་ཞིང་ཁམས་སུ་འཕོ་བ་དང་གཉིས། སྤྲུལ་སྐུ་ཞིང་ཁམས་སུ་འཕོ་བ་ཟེར་ནས། འོ་ཆོས་ལོངས་སྤྲུལ་གསུམ་པོ་དེ་ལ་འཕོ་དགོས་ཀྱི་རེད་ཟེར་ནས། འཕོ་ས་ཞེས་པའི་གི་གནས། འཕོ་ས་ཞེས་པའི་གི་ཡུལ་ག་ན་འཕོ་དགོས་ཟེར་ན། ཆོས་ལོངས་སྤྲུལ་གསུམ་གྱི་ཡུལ་དེ་ལ་འཕོ་དགོས་ཀྱི་ཡོད་ཟེར་ནས། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་ལ་འཕོ་དགོས་ཀྱི་རེད་ཟེར་ནས། འོ་ད་དེའི་དོན་དག་དེ་ཤེས་དགོས་ཀྱི་ཡོད་རེད། དེ་ནི་འཕོ་བའི་ཚུལ་ག་འདྲ་ཞིག་ནས་འཕོ་དགོས་རེད་ཟེར་ན། དེ་འཕོ་ཚུལ་དེ་ལ་ད་རྣམ་པ་གཉིས་ཡོད་ཟེར་དགོས་ཀྱི་ཡོད་རེད། འཕོ་བའི་ཚུལ་དེ་ག་འདྲ་ཅིག་རེད་ཟེར་ན་གཉིས་ཡོད་ཟེར། གཉིས་པོ་དེ་ག་རེ་རེད་ཟེར་ན། རང་ཉིད་རང་གིས་འཕོ་བ་གཅིག་དང་། གཞན་པ་གཞན་གྱིས་འཕོ་བ་ཟེར་ནས། རང་གིས་འཕོས་པ་གཅིག་དང་གཞན་གྱིས་འཕོས་པ་ཟེར་ནས། དེ་འཕོ་ཚུལ་རྣམ་པ་གཉིས་དེ་གང་རུང་ལ་ལྟོས་ཀྱི། འཕོ་ཚུལ་རྣམ་པ་གཉིས་པོ་གང་རུང་ལ་བརྟེན་ནས་དེ་འཕོ་ས་བྱ་རྒྱུ་གི་ཡུལ། བྱ་སྲིད་ཀྱི་ཡུལ་ད་ལྟ་རྒྱལ་བའི་སྐུ་གསུམ་གྱི་ཞིང་ཁམས་དེ་ན་ལ་འཕོ་རྒྱུ་ཅན་དེ། རང་གི་ད་ལྟ་སེམས་ལུས་རྣམ་པ་གཉིས་པོ་འདི་དེ་ནི་འཕོ་དགོས་ཀྱི་ཡོད་ཟེར་ནས། ཨོ་ད་དེ་འདྲའི་ཞིག་ནས་དེ་ཤེས་རྟོགས་བྱེད་དགོས་ཀྱི་ཡོད་རེད། ད་རང་ཉིད་རང་གིས་འཕོ་ཟེར་མཁན་དེ་ག་འདྲ་ཅིག་རེད་ཟེར་ན། དེ་ནི་ཆོས་ཕུང་84000 ལ་སོགས་པ་གང་གང་དུ་གང་ལ་ཞུགས་པ་ཐམས་ཅད་ཆོས་དེ་རང་གི་ཉམས་ལེན་རང་གིས་རང་བྱས་ནས། དེ་ནས་རང་གི་ཉམས་ལེན་རང་གིས་བྱས་པའི་རྒྱུ་མཚན་ལྟོས་ཀྱི་གི་སྡིག་སྒྲིབ་ཉེས་ལྟུང་དྲི་མ་དང་བཅས་པ་ཐམས་ཅད་རང་གིས་སྦྱངས། ས་ལམ་གྱི་རྟོགས་པ་ཐམས་ཅད་རང་གིས་བསྒྲུབས་ནས། རྒྱལ་བའི་སྐུ་གསུམ་གྱི་ཞིང་ཁམས་དེ་ལ་སླེབས་མ་ཚར་བར་དུ་ལ་ཡང་། སྐུ་གསུམ་གྱི་ངོ་བོ་ལ་སངས་རྒྱས་མ་ཚར་བ་དེ་སྲིད་དུ། དེ་ནས་རང་ཉིད་རང་གིས་ས་ལམ་གྱི་རྟོགས་པ་དང་རྟོགས་པའི་རིམ་པ་ཐམས་ཅད་རིམ་གྱིས་སྦྱངས་ནས། དེ་སྐུ་གསུམ་རྒྱལ་བའི་ཞིང་ཁམས་ལ་ཡར་འཕོས་བཞག་རྒྱུ་དེ་སོགས་ཐམས་ཅད་དེ། ད་རང་ཉིད་རང་གིས་འཕོས་པ་ཟེར་དེ་རེད་དེ་ཡོད་རེད། དེ་གཞན་པ་གཞན་གྱིས་འཕོས་པ་ཟེར་དུས་འཕོ་ཚུལ་གཞན་གྱིས་འཕོ་ཟེར་མཁན་དེ། འོ་ད་རང་ཉིད་ཀྱི་ས་ལམ་གྱི་རྟོགས་པ་ལ་སོགས་པ་གང་ཡང་རང་རྒྱུད་ལ་མངོན་དུ་བྱ་མ་ནུས་པ་གྱི་རྣལ་འབྱོར་ལེ་ལོ་ཅན་ཟེར་དེ་ད་དེ་རེད། ལེ་ལོ་ཅན་དང་སྤྱོད་དོ། དེ་ནི་འཕོ་བའི་གདམས་པ་བསྟན་པར་བྱ་གསུངས་འདུག་རྒྱུ་དེ་གཞན་པ་གཞན་གྱིས་འཕོ་བ་ཟེར་འདུག་རྒྱུ་ཅན་དེ་རེད། དེ་ནི་ད་ཚེ་འདས་འཆི་བའི་འཆི་སྲིད་སྡུག་བསྔལ་གྱི་བར་དོ་དང་། དེ་འདྲའི་ཅིག་གི་བྱུང་བའི་གི་གནས་སྐབས་འདྲ་པོ་དེ་འདྲའི་ཅིག་ད་ཡང་ན་ཚེ་རྣམ་པར་ཤེས་པ་དེ་འཕོ་ཚར་ནས་ཤི་ཚར་བའི་གི་དུས་སྐབས་དེ་འདྲའི་ཅིག་ལ། དེ་ཚད་ལྡན་ཅིག་གི་བླ་མ་དང་ནུས་པ་ལྡན་པའི་གི་གང་ཟག་དེ་འདྲའི་ཅན་ཅིག་གིས་འཕོ་ལུང་བཏབ། འཕོ་ལུང་སྤར་ནས། དེའི་སྤར་བའི་སྟོབས་ཀྱིས་རང་གི་ལུས་སེམས་རྣམ་པར་ཤེས་པ་ད་དེའི་ནང་ནས་གཙོ་བོ་རྣམ་ཤེས་ཀྱི་ཕུང་པོ་འདི་རེད། འོ་སྐུ་གསུམ་རྒྱལ་བའི་ཞིང་ཁམས་སོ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 ་ལ་ཡར་འཕོ་འདུག་ཅིག་བྱས་ཏེ། འཕོ་ལུང་སྤར་བའི་སྟོབས་ཀྱི་སྒོ་ནས་སྐུ་གསུམ་རྒྱལ་བའི་ཞིང་ཁམས་སོ་སོ་ལ་ཡར་གཤེགས་སོང་རྒྱུ་ཅན་དེ། འཕོ་ཚུལ་གཞན་པ་གཞན་གྱིས་འཕོ་བ་ཟེར་ཡ་གི་འོ་དོན་དག་དེ་རེད། དོན་དག་གཉིས་པ་འཕོ་ཚུལ་དེ་ལ་རྣམ་པ་གཉིས་ཡོད་ཟེར་ཡ་དེ་དོན་དག་འོ་དེའི་སྒོ་ནས་གསལ་པོ་ཞིག་ཤེས་དགོས་ཀྱི་ཡོད་རེད། དེ་ལྟ་བུ་ཅན་གྱི་ད་འཕོ་བྱ་ག་རེ་འཕོ་གི་འདུག་ཟེར་ན། ལུས་སེམས་རྣམ་པ་གཉིས་པོ་འདི་འཕོ་དགོས་ཀྱི་འདུག་ཟེར་ཡ་གཅིག་བྱས། འཕོ་ས་བྱེད་པའི་ཡུལ་ག་རེ་རེད་ཟེར། རྒྱལ་བའི་སྐུ་གསུམ་པོ་དེ་དང་སྐུ་གསུམ་གྱི་ཞིང་ཁམས་དེ་ལ་འཕོ་དགོས་ཀྱི་འདུག་ཟེར་ཡ་དེ་གཉིས་བྱས། འཕོ་ཚུལ་དེ་ནི་རྣམ་པ་གཉིས་འདུག་ག་རེ་ཟེར་ན། རང་ཉིད་རང་གིས་འཕོས་པ་གཅིག་དང་། གཞན་པ་ལ་གཞན་གྱིས་འཕོ་བ་བཏབ་པའི་སྟོབས་ཀྱི་སྒོ་ནས། འཕོ་བ་སྤར་བའི་སྟོབས་ཀྱི་སྒོ་ནས་དེ་ནི་འཕོ་སོང་རྒྱུ་ཅན། འོ་དེ་རྣམ་པ་གཉིས་ཟེར་ནས། དེ་འདྲའི་གི་འཕོ་བྱ་འཕོ་གཞི་དང་འཕོ་ཚུལ་འཕོ་བའི་གི་ཡུལ་རྣམ་པ་གསུམ་གྱི་གོ་དོན་དེ། དེ་ནི་གཏིང་ཟབ་པ་ཅན་གྱི་ལྷུང་ཐུབ་སོང་ན། དེ་འཕོ་བའི་གི་དོན་དག་འདྲ་པོ་དེ་གསལ་པོ་བྱས་ནས་ཧ་ལམ་ཤོག་ཤོག་གོ་ཐུབ་ཀྱི་རེད་ལ། དེ་གོ་སོང་པའི་སྟོབས་ཀྱི་སྒོ་ནས་ད་དེ་འདྲའི་བསམ་མནོ་ཅིག་གཏོང་འོང་དུས། དེ་ནི་ཡ་ད་འཕོ་བ་ཟེར་མཁན་དེ་དེ་ནི་དངོས་གནས་ཀྱི་དོན་དག་ཆུང་ཆུང་ཅིག་ཏུ། དོན་དག་མེད་པ་ཅིག་ཏུ། རྒྱུ་མཚན་མེད་པ་ཅིག་ཏུ། ཅིག་ཁུངས་ལུང་མེད་པ་ཅིག་ཏུ་ག་རེ་ཟེར་དགོས་རེད། ཅིག་རྒྱ་ཆུང་ཆུང་ཅིག་གཏིང་ཟབ་པོ་མེད་པ་ཅན་གྱི་དེ་འདྲའི་ལས་སླ་པོ་ཅན་གྱི་རེད་འདུག་བསམ་པ་འདྲ་པོ་དེ་དེ་ནས་བོར་འགྲོ་རྒྱུ་ཅན་གྱི་ཡོད་རེད། རྒྱུ་མཚན་གང་ཡིན་ཟེར་ན། དེ་འདྲའི་ཅིག་བསམ་མནོ་ཅིག་གཏོང་དགོས་ན། འཕོ་བ་ཟེར་མཁན་ནི་འཕོ་བྱ་འཕོ་གཞི་འཕོ་ཚུལ་གསུམ་གྱི་ནང་ལོགས་འདི་ན་ལ། ད་ཐེག་པ་ཆེན་པོ་ཟེར་དགོས་ཀྱི་རེད། ཐེག་པ་ཆེན་པོ་གི་མདོ་མཚན་ཉིད་ཐེག་པ་དང་། དེ་ནས་སྔགས་རྒྱུད་སྡེ་རྣམ་པ་བཞི་ལ་སོགས་པ་མདོ་སྔགས་གཉིས་ཀྱིས་བསྡུས་དགོས་པ། ཐེག་ཆེན་རྒྱུ་འབྲས་རྣམ་པ་གཉིས་ཀྱི་ཐེག་པ་ཟེར་ན་མི་འདུག་ཐེག་ཆེན་རྒྱུ་འབྲས་གཉིས་ཀྱི་ཐེག་པ་དང་ཐེག་ཆེན་མདོ་སྔགས་གཉིས་ཀྱིས་བསྡུས་པའི་ཆོས་ཐམས་ཅད་དེ་འཕོ་བ་ཟེར་མཁན་འདིའི་ནང་ལོགས་ལ་ཚིག་གཅིག་གི་ནང་ལོགས་ཐམས་ཅད་ཚང་མ་ཚང་འདུག་རྒྱུ་ཅིག་དང་། དེ་བསྡུས་དགོས་རྒྱུ་ཅིག་འདུས་འདུག་རྒྱུ་ཅན་ཅིག་རེད། དེ་ནང་གི་ཐེག་པ་ཆེན་པོའི་གི་ཆོས་སྡེ་གི་ཆོས་དང་ཐེག་པ་ག་ཚོད་ཡོད་པ་གི་རིམ་པ་མཐའ་དག་དེ། ཡིན་རྒྱུ་འཕོ་བ་འདི་རང་རེད་དེ་ཡོད་རེད་མ་གཏོགས། འཕོ་བ་འདི་ལས་གཞན་པའི་གི་གདམས་ངག་ཅིག་རྩ་བ་ཉིད་ནས་མ་རེད། ཐམས་ཅད་འཕོ་བ་རང་ལས་གཞན་མ་ཡིན་པ་ཤ་སྟག་རེད་དེ་ཡོད་རེད། དེ་ཡིན་དུས་ཐེག་པ་ཆེན་པོ་མདོ་སྔགས་གཉིས་ཀྱི་ཆོས་སྡེ་མཐའ་དག་གི་དོན་དེ་ཁོང་དུ་ཆུད་མ་ཟག་པ་དེ་སྲིད་དུ་འཕོ་བ་ཟེར་བའི་གི་དོན་དག་འདི་ཡང་རྩ་ནས་རྟོགས་ཚར་རྒྱུ་ཅན་གྱི་མ་རེད་ཟེར། འཕོ་བ་ཟེར་བའི་གི་དོན་དག་འདི་ཆ་ཚང་བ་ཅན་གྱིས་རྟོགས་ཚར་སོང་ན། ཐེག་པ་ཆེན་པོའི་མདོ་སྔགས་གཉིས་ཀྱི་དོན་ཐམས་ཅད་དེའང་ཧ་ལམ་དེ་ནི་རྟོགས་ཚར་བ་འདྲ་བོ་ཅན་གྱི་དོན་དག་འོ་གནད་འགག་དེ་འདྲའི་ཐུག་གི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ད་འཕོ་བྱ་ག་རེ་རེད་འདུག་ཟེར་ན། གཞི་གི་སེམས་ཅན་ཡོད་དོ་ཅོག་ཐམས་ཅད་དེ་ཁམས་གསུམ་རིགས་དྲུག་གིས་བསྡུས་པའི་སེམས་ཅན་སེམས་ལུས་གཉིས་ཀྱིས་བསྡུས་དགོས་པའི་གི་རིགས་ཅན་གྱི་སེམས་ཅན་ཐམས་ཅད་དེ་འཕོ་བྱ་རེད་དེ་ཡོད་རེད། འབྲས་བུ་རྒྱལ་བའི་གི་སྐུ་གསུམ་ཟེར་འདུག་གི་ཐེག་པ་ཆེན་པོ་མདོ་སྔགས་གཉིས་ཀྱི་སྐབས་ནས་བཤད་བསྡད་པའི་འབྲས་བུ་སྐུ་གསུམ་པོ་དེ་ཆོས་ལོངས་སྤྲུལ་གསུམ་གྱིས་བསྡུས་པའི་གི་འབྲས་བུ་སྐུ་གསུམ་པོ་དེ་ནི་འཕོ་ས་ཞེས་པའི་གི་ཡུལ་ངོ་མ་དང་འཕོ་བ་ངོ་མ་དེ་རེད་བསྡད་ཡོད་རེད། དེ་བཞིན་དུ་ཐེག་པ་ཆེན་པོ་མདོ་སྔགས་གཉིས་ཀྱི་སྐབས་ནས་བཤད་པའི་ས་བཅུ་ལམ་ལྔ་བཤད་བསྡད་ཚད་ཐམས་ཅད་ཚང་མ་དེ་འཕོ་བྱེད་ཟེར་ཏེ་འཕོ་ཚུལ་ཟེར་མཁན་དེ་ཆགས་བསྡད་ཡོད་རེད། འཕོ་ཚུལ་གྱི་ནང་ལོགས་ལ་བསྡུ་ག་ཡོད་རེད། དེ་ཡིན་དུས་ཐེག་པ་ཆེན་པོའི་མདོ་སྔགས་གཉིས་ཀ་གི་གཞི་དང་ལམ་དང་འབྲས་བུ་གསུམ་ཀ་དེ་དོན་དུ་ལ་འཕོ་བྱ་དང་འཕོ་ཚུལ་དང་འཕོ་བའི་གི་ཡུལ་ཟེར་བ་དེ་གསུམ་གྱི་ནང་ལ་ཐེག་པ་ཆེན་པོའི་གཞི་ལམ་འབྲས་གསུམ་ཀ་ཆ་ཚང་མ་ཅིག་བསྡུས་བསྡད་རྒྱུ་དང་དོན་དག་བབས་ས་གཅིག་ལ་བབས་བསྡད་རྒྱུ་ཅན་གྱི་གོ་དོན་སྟེང་དེ་དེའི་སྟེང་དུ་ལྷུང་དགོས་པ་ཅན་གྱི་དེ་འདྲ་ཆགས་བསྡད་ཡོད་པ་ཡིན་དུས། དེ་ནས་འཕོ་བ་ཟེར་མཁན་གྱི་དོན་དེ་རྟོགས་ཆོག་ཆོག་ཅིག་དང་། ཀྱི། གསལ་པོ་ཞིག་ནས་ཤེས་ཆོག་ཆོག་འདྲ་པོ་ཅན་དེ་འདྲའི་ལས་སླ་པོ་ཅན་གྱི་རྩ་བ་ཉིད་ནས་མ་རེད་ཟེར་ཡ་གི་གནད་འགག་དེ་དེ་འདྲའི་ཅིག་ལ་ཐུག་བསྡད་ཡོད་རེད་ཟེར་ཡ་དེ། ད་སྤྱིར་བཏང་གི་འཕོ་བའི་གོ་དོན་བསྡུས་བསྡུས་བཤད་དགོས་པ་ན་འོ་དེ་འདྲའི་ཅན་གྱི་རེད་ཟེར། མདོར་ན་འཕོ་བྱ་གང་འཕོ་དགོས་ཟེར་དུས་གཞི། ཐེག་པ་ཆེན་པོའི་སྐབས་ནས་གཞི་ལམ་འབྲས་གསུམ་དེ་བཤད་པའི་གཞིའི་སེམས་ཅན་ཐམས་ཅད་དེ་འཕོ་བྱ་རེད་བསྡད་ཡོད་རེད། གཞི་དང་ལམ་དང་འབྲས་བུ་གསུམ་གྱི་ནང་ནས་ལམ་གྱིས་བསྡུས་དགོས་པའི་ས་བཅུ་དང་ལམ་ལྔ་ཟེར་བསྡད་པའི་ཐེག་པ་ཆེན་པོའི་གི་ཆོས་སྡེ་དང་ཐེག་པ་ཆེན་པོའི་གི་ཐེག་པ་ཟེར་ཡག་གི་ཡོད་དོ་ཅོག་ཐམས་ཅད་དེ་འཕོ་བྱེད་དང་འཕོ་བའི་གི་ཚུལ་རེད་བསྡད་ཡོད་རེད། ཐེག་པ་ཆེན་པོའི་གཞི་ལམ་འབྲས་གསུམ་གྱི་ནང་ཚན་གྱུར་པའི་འབྲས་བུ་སྐུ་གསུམ་ཟེར་བསྡད་མཁན་དེ་ནི་འཕོ་བ་གི་འཕོ་ས་གི་ཡུལ་དང་འཕོ་བ་ངོ་མ་ཟེར་མཁན་གྱི་ད་འཕོ་བའི་གི་འབྲས་བུ་ཟེར་ན་མི་འདུག་འཕོ་ས་གི་ཡུལ་དེ་ངོ་མ་དེ་དེ་རེད་བསྡད་ཡོད་དུས་འཕོ་བ་ངོ་མ་དེ་དེ་ཡིན་དུས་དེ་ནི་འཕོ་བྱ། འཕོ་ཡུལ་འཕོ་ཚུལ་གསུམ་གྱི་ནང་ལོགས་ལ་དེ་ཐེག་པ་ཆེན་པོའི་གི་གཞི་དང་ལམ་དང་འབྲས་བུ་གསུམ་པོ་ཆ་ཚང་དུ་ཆ་ཚང་བསྡད་པ་ཅན་གྱི་དེ་འདྲའི་གི་གནད་འགག་ཅིག་གི་གོ་ཐུབ་ན། དེ་ནི་འཕོ་བ་ཟེར་བའི་དོན་དག་དེ་ཧ་ལམ་ཤོག་ཤོག་ཅན་གྱི་དེའི་ཐོག་ནས་གོ་འགྲོ་རྒྱུ་ཅན་གྱི་རེད། འོ་ཐེག་པ་ཆེན་པོའི་གི་ཐུན་མོང་མིན་པའི་གི་གཞི་དང་ལམ་དང་འབྲས་བུ་གསུམ་གྱི་རྣམ་གཞག་དེ་ཁོང་དུ་མ་ཆུད་ན། དེ་ནས་འཕོ་བྱ་འཕོ་བྱེད་འཕོ་བའི་གི་ཡུལ་འཕོ་བ་ངོ་མ་དེ་དེའི་རྣམ་པ་གསུམ་གྱི་འཕོ་བའི་གོ་དོན་དེ་ཡང་གཏིང་ཚུགས་པ་ཅན་གྱི་དེ་ནས་ལྷུང་ཐུབ་རྒྱུ་ཅན་གྱི་རྩ་ནས་མ་རེད། འོ་ད་ཞུ་རྒྱུ་འདྲ་པོ་ཐོག་མ་འཕོ་བའི་གི་གོ་དོན། གནད་འགག་ཆེ་ས་གི་འཕོ་བའི་གོ་དོན་དེ་བསྡུས་བསྡུས་བཤད་དགོས་པ་ན་འོ་ད་དེ་རེད་ཤག་དེ་ནས་ད་དེ་འཕོ་བ་དེ་ལ་ཕར་དབྱེ་བཞག་རེད། ད་རྣམ་དབྱེ་ཕྱེ་ནས་དབྱེ་བཞག་ན་དེ་ག་ཚད་ཡོད་རེད་ཟེར་དུས་དབྱེ་རྒྱུ་དེ་ཡང་ད་འཕོ་ས་ཞེས་པའི་ཡུལ་གྱི་ཆ་ནས་དབྱེ་དགོས་ཀྱི་ཡོད་རེད། འཕོ་ས་གི་ཡུལ་ག་རེ་འདུག་ཟེར་ན། རབ་ཆོས་སྐུ་འཕོ་བ་བྱེད་པ་དང་། འབྲིང་ལོངས་སྐུ་ལོངས་སྤྱོད་རྫོགས་སྐུ་གི་ཡུལ་ལ་འཕོ་བ་བྱེད་པ་དང་། ཐ་མ་སྤྲུལ་སྐུ་ལ་འཕོ་བ་ཟེར་ནས། འཕོ་ས་ཞེས་པའི་གི་ཡུལ་དེ་ཆོས་ལོངས་སྤྲུལ་གསུམ་ཡོད་པའི་རྒྱུ་མཚན་གྱིས། དེ་རབ་ཆོས་སྐུ་འཕོ་བ། འབྲིང་ལོངས་སྐུ་འཕོ་བ། ཐ་མ་སྤྲུལ་སྐུ་འཕོ་བ་ཟེར་ནས། འཕོ་བ་ལ་རབ་འབྲིང་ཐ་གསུམ་ཟེར་ནས། འོ་ད་ཆོས་ལོངས་སྤྲུལ་གསུམ་གྱི་འཕོ་བ་རྣམ་པ་གསུམ་ཟེར་ནས། དེ་ནས་ཕར་དབྱེ་ན་ཡང་ད་ཆོས་ལོངས་སྤྲུལ་གསུམ་གྱི་འཕོ་བ་གསུམ་གྱི་ནང་ལ་མ་འདུས་པ་གི་དེ་འཕོ་བ་གཅིག་བཞག་རྒྱུ་ཡོད་མ་རེད། འོ་ཚུར་ཕར་དབྱེ་བཞག་པ་ཡིན་ནའང་དེ་གསུམ་པོ་རང་རེད་མ་གཏོགས་དེ་ལས་ལྷག་པ་ཅན་གྱི་དེ་ནི་འཕོ་བ་བཞག་རྒྱུ་ཡོད་མ་རེད། ཚུར་བསྡུ་ནའང་དེ་གསུམ་ཁོངས་སུ་བསྡུ་འགྲོ་གི་རེད། དེ་གསུམ་གྱི་ཁོངས་སུ་དེ་བསྡུ་ཐུབ་བསྡད་པ་ཅན་གྱི་རེད་ཟེར་ནས། དེ་ཡིན་དུས་ཙ་ནས་འཕོ་བའི་གི་གྲངས་དང་རྣམ་གྲངས་ཀྱི་དབྱེ་བ་ཟེར་ན། དེ་ནི་ཆོས་ལོངས་སྤྲུལ་གསུམ་གྱི་འཕོ་བྱ་བྱེད་པའི་འཕོ་བ་རྣམ་པ་གསུམ་ཟེར་ནས། འོ་ད་དེ་འདྲ་བྱས་ནས་ཤེས་དགོས་ཀྱི་གཅིག་དེ་རེད། ད་ང་རང་ཚོ་གི་འཕོ་བ་རྣམ་པ་གསུམ་གྱི་རིམ་པ་ཡོད་པ་ཡིན་དུས་ཙ་ནས། ད་རིམ་པ་བཞིན་དུ་གཅིག་བསྡུས་བསྡུས་འདྲ་པོ་ཅན་གྱི་མར་ཡང་ཡང་ཅིག་ཞུས་དགོས་པ་ཡིན་ན། དེ་ཐོག་མར་རབ་ཆོས་སྐུ་གི་འཕོ་བ་ཟེར་འདུག་རྒྱུ་ཅན་དེ་ད་དེའི་གོ་དོན་ག་འདྲ་རེད། ལོངས་སྐུ་འཕོ་བ་ཟེར་བའི་གོ་དོན་ག་འདྲ་རེད། སྤྲུལ་སྐུ་འཕོ་བ་ཟེར་གོ་དོན་ག་འདྲ་རེད། འོ་ད་དེ་ཤེས་དགོས་ཀྱི་ཡོད་རེད། ད་རབ་ཆོས་སྐུ་གི་འཕོ་བ་དེ་ཡིན་ན། རབ་ཟེར་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཆོས་སྐུའི་ངོ་བོ་ལ་སངས་རྒྱས་དགོས་ཀྱི་ཡོད་རེད། སེམས་ཉིད་ཆོས་སྐུའི་ངོ་བོ་ལ་སངས་ག་དུས་རྒྱས་པ་ཡིན་ན། དེའི་སེམས་ཉིད་དེ་ འཕོ་བྱ་གྱུར་པའི་སེམས་དེ། དེ་ཆོས་སྐུ་ངོ་བོ་ལ་འཕོ་བ་རབ་ཆོས་སྐུ་འཕོ་བ་ཟེར་ཡ་དེ་ཆགས་སོང་པ་ཅན་གྱི་རེད་འདུག་ཆོས་སྐུ་ལ་འཕོ་བ་ཟེར་ཡ་དེ་ཆོས་སྐུ་ངོ་བོ་ལ་སངས་རྒྱས་དགོས་ཀྱི་ཡོད་རེད། མ་གཏོགས་གྱུར་པའི་གི་སངས་ནས་རྒྱས་མ་ཚར་བ་ཅིག་སངས་ནས་རྒྱས་མ་ཚར་ཀྱང་ཆོས་སྐུ་ཞིང་ཁམས་ལ་དེ་ནི་སྐྱེ་བ་ལེན་ནས་ཅིག་སྐྱེ་བ་འཕོ་བ་ཙམ་གྱིས་དེ་འདྲ་ཡོད་རེད་ཟེར་ན་རྩ་ནས་སྲིད་ཀྱི་མ་རེད། ད་ཁ་རྩང་སྔན་ནས་ངས་རབ་དང་རིམ་པ་ཞུས་ཚར་སོང་། ཆོས་སྐུ་ཞིང་ཁམས་ན་ཡོད་པའི་གི་གང་ཟག་ཐམས་ཅད་ནི་སངས་རྒྱས་ཚར་བ་ཤ་སྟག་རེད་མ་གཏོགས་སངས་རྒྱས་མ་ཚར་བའི་གི་དེ་སེམས་ཅན་རང་རྒྱུད་པ་ནི་སེམས་ཀྱི་རྐང་གཅིག་ཀྱང་རྩ་ནས་སྲིད་ཀྱི་མ་རེད། དེ་ན་ལ་རྒྱུ་མཚན་དེ་ལ་བརྟེན་ནས་ཡིན་གཅིག་མིན་གཅིག་སེམས་ཉིད་ཆོས་སྐུ་ངོ་བོ་ལ་སངས་རྒྱས་ཚར་བ་དང་། རབ་ཆོས་སྐུ་འཕོ་བ་ཟེར་མཁན་གཉིས་པོ་གོ་དོན་གཅིག་པ་གཅིག་སྲིད་རེད། མ་གཏོགས་གྱུར་པའི་དེ་གཉིས་ཀའི་ཞེ་དྲག་གི་དབྱེ་བ་འདྲ་པོ་དེ་ནི་ཤེས་འོང་གི་ཡོད་མ་རེད་ཟེར་ཡག་གི་ཆོས་སྐུ་འཕོ་བའི་གི་དོན་དག་འདྲ་པོ་གཅིག་དེ་རེད། གོ་དོན་རྡོག་རྡོག་བསྡུས་ན། དེ་ནས་འབྲིང་ལོངས་སྐུ་འཕོ་བ་ཟེར་བའི་གི་གོ་དོན་དེ་ད་ག་འདྲ་ཞིག་སློང་དགོས་རེད་ཟེར་ན། འབྲིང་ལོངས་སྐུ་འཕོ་བ་ཟེར་མཁན་དེ། ད་ལོངས་སྐུ་ངོ་བོ་ལ་སངས་རྒྱས་པ་བཞག་གི་ཡོད་མ་རེད་དེ། འབྲིང་ལོངས་སྐུ་ངོ་བོ་གི་ལ་སངས་རྒྱས་པ་ཡིན་ན་རབ་ཆོས་སྐུ་འཕོ་བ་ཡིན་པས་ཁྱབ་བསྡད་ཡོད་རེད། རྒྱུ་མཚན་གང་ཡིན་ཟེར་ན་དེའི་གནད་འགག་དེ། སེམས་ཉིད་ཆོས་སྐུ་ལ་འཕོ་ཚར་ནས་རབ་ཆོས་སྐུ་འཕོ་བ་རེད་ཚར་ནས་དེ་ནས་ང་ལོངས་སྐུ་ལ་མར་བཞེངས་དགོས་ཀྱི་རེད། ལོངས་སྐུ་ངོ་བོ་ལ་འཕོ་ཚར་ནས་དེ་བདག་རྐྱེན་བྱས་ནས་དེ་སྤྲུལ་སྐུ་ལ་མར་བཞེངས། སངས་རྒྱས་སྤྲུལ་པའི་སྐུ་ལ་མར་བཞེངས་དགོས་རེད་མ་གཏོགས་གྱུར་པས། དེ་ནས་ཆོས་སྐུ་ངོ་བོ་ལ་འཕོ་ཚར་ནས་མ་ཚར་གོང་ནས་ཁ་ཐུག་སྤྲུལ་སྐུ་ངོ་བོ་ལ་འཕོ་སོང་རྒྱུ་འདྲ་བོ་དང་། ལོངས་སྐུ་ངོ་བོ་ལ་འཕོ་སོང་རྒྱུ་འདྲ་བོ་དེ་འདྲའི་འཕོ་ཐབས་རྩ་ནས་མི་སྲིད་པ་ཡིན་དུས། ཆོས་སྐུ་ངོ་བོ་ལ་སོང་ག་རེ་ཟེར་གི་རེད། ལོངས་སྐུ་ངོ་བོ་ལ་བྱང་ཆུབ་ཟིན་པ་གཅིག་དང་། སྤྲུལ་སྐུ་ངོ་བོ་ལ་སངས་རྒྱས་ཟིན་པའི་གི་གང་ཟག་གཉིས་དེ་རེད་དེ། འདོད་ན་རབ་ཆོས་སྐུ་འཕོ་བ་ཡིན་པས་ཁྱབ་བོ་ཟེར་ནས་ཆོས་སྐུ་འཕོ་བ་ཉག་གཅིག་གི་ནང་ལ་ཡར་བསྡུ་འགྲོ་གི་ཡོད་རེད་མ་གཏོགས། ལོངས་སྐུ་འཕོ་བ་ཟེར་ནས་ཟུར་དུ་བཤད་རྒྱུ་དང་སྤྲུལ་སྐུ་འཕོ་བ་ཟེར་ནས་ཟུར་དུ་བཤད་ཀྱི་ཡོད་མ་རེད། ཆོས་ལོངས་སྤྲུལ་གསུམ་གྱི་ངོ་བོ་ལ་སངས་རྒྱས་ཟིན་པའི་གང་ཟག་ཅིག་རེད་དེ་འདོད་ན། འོ་ཁྱོད་རབ་ཆོས་སྐུ་འཕོ་བ་ཡིན་པས་ཁྱབ་བོ་ཟེར་ནས་ལོ་ཆོས་སྐུ་འཕོ་བ་ཉག་གཅིག་གི་ནང་ཕར་བསྡུ་འགྲོ་གི་ཡོད་རེད། ད་ཆོས་སྐུ་འཕོ་བ་དེ་རྩ་ནས་མེད་བཞག་རྒྱུ་ཅན་གྱི་ལོངས་སྐུ་འཕོ་བ་ཅིག་ལོངས་སྐུ་འཕོ་བ་ནང་གི་ལོངས་སྐུ་འཕོ་བ་རྩ་ནས་མེད་བཞག་རྒྱུ་ཅན་གྱི་དེ་ནི་སྤྲུལ་སྐུ་འཕོ་བ་ཟེར་ནས། ད་དེ་གི་རྣམ་དབྱེ་རྣམ་པ་གསུམ་དེ་སོ་སོ་བཤད་དགོས་རེད་བ། དེ་བཤད་འོང་དུས་ད་ལོངས་སྐུ་འཕོ་བ་ཟེར་དེ་ག་འདྲ་ཅན་གྱི་རེད་ཟེར་ན། དེ་ལོངས་སྐུ་ངོ་བོ་ལ་སངས་རྒྱས་པ་རྩ་ནས་མ་རེད་ཟེར། ལོངས་སྐུ་ངོ་བོ་ལ་སངས་རྒྱས་མ་ཚར་བ་རེད་དེ། ཡིན་ན་ལོངས་སྐུ་ཞིང་ཁམས་དེ་ལ་ད་ཁ་སང་གོང་ནས་ཞུས་པ་ནང་བཞིན་གྱི་ལོངས་སྐུ་ཞིང་ཁམས་ངེས་པ་ལྔ་དང་ལྡན་པའི་མཚན་ཉིད་པ་གྱུར་དེ་ན་ནི་ཆོས་སྐུ་འཕོ་བ། ཆོས་སྐུ་འཕོ་བ་ཐོབ་ཟིན་པ་སྔོན་དུ་སོང་ནས་དེ་ལོངས་སྐུ་ངེས་པ་ལྔ་ལྡན་དང་ལོངས་སྐུ་མཚན་ཉིད་པའི་ཞིང་དེ་ལ་བཤད་རྒྱུ་ཅན་གྱི་རེད་མ་གཏོགས་གྱུར་པའི་གི་ཆོས་སྐུ་ངོ་བོ་ལ་སངས་མ་རྒྱས་གོང་ནས་དེ་ལོངས་སྐུ་དེ་ལ་བཤད་ཐབས་རྩ་ནས་ཡོད་མ་རེད་ཟེར་རྒྱུ་ཅིག་འོ་དེ་རེད། ལོངས་སྐུའི་ཞིང་ཁམས་དེ་ལ་ད་ཞིག་སྤྲུལ་ལོངས་སྐུ་གྲགས་པ་རང་བཞིན་སྤྲུལ་སྐུ་ཟེར་དུས། བསྟན་པ་འདུ་བྱེད་ཀྱི་བསྟན་པ་དེ་ཉིད་ནི་ལོངས་སྐུ་མཚན་ཉིད་པ་ཡིན་བསྟན་པ་ཅན་གྱི། ཆོས་ཀྱི་གདུལ་བྱ་འདུལ་རྒྱུ་ཅན་གྱི་གདུལ་བྱ་དེ་ནི། ས་ལམ་འཕགས་པའི་གི་རྟོགས་པ་ནི་རང་རྒྱུད་ལ་ཡོད་བསྡད་པ་ཅན་གྱི། ཡིན་ན་སངས་ནས་རྒྱས་མ་ཚར་བའི་གི། ས་10་པོ་གང་རུང་གིས་བསྡུས་ཡོད་པའི་གི་འཕགས་པ། འཕགས་ས་ཐོབ་ལྡན་མཁན་གྱི་འོ་འཕགས་པ་དེ་འདྲའི་ཅན་གྱི་དེ་ནི་གདུལ་བྱ་འདུལ་བྱེད་ཀྱི་རྣམ་པའི་ཚུལ་དུ་བཞེངས་བཞག་རྒྱུ་ཅན་གྱི་ཞིག་སྤྲུལ་ལོངས་སྐུ་གྲགས་པ་རང་བཞིན་སྤྲུལ་སྐུ་ཟེར་འདུག་གི་ཡོད་རེད། འོ་དེའི་ལོངས་སྐུ། ཞིག་སྤྲུལ་ལོངས་སྐུ་གྲགས་པ་རང་བཞིན་སྤྲུལ་སྐུའི་ཞིང་ཁམས་དེར་ཞིང་ཁམས་རྣམ་པ་ལྔ་ཡོད་དུས་གར་དེའི་ལྔ་པོ་གང་རུང་གཅིག་ལ་དེ་ནི་འཕོ་འདུག་རྒྱུ་ཅན་དེ་ལ་ཟེར་ཏེ། དེར་འཕོ་ཟེར་ཡ་དེ་ལོངས་སྐུ་ངོ་བོ་ལ་སངས་རྒྱས་ཚར་ཡོད་མ་རེད་དེ། ས་ལམ་གྱི་རྟོགས་པ་རང་རྒྱུད་ལ་ལྡན་པའི་སྟོབས་ཀྱི་སྒོ་ནས་ལོངས་སྐུ་དེ་ནི་ཞིག་སྤྲུལ་ལོངས་སྐུ་གྲགས་པ་རང་བཞིན་སྤྲུལ་སྐུ་ཞིང་ཁམས་རྣམ་པ་ལྔ་པོ་གང་རུང་ལ་སྐྱེ་བ་ལེན་འདུག་རྒྱུ་ཅན་དེ་ལ། དེ་ནི་ལོངས་སྐུ་འཕོ་བ་ཟེར་འདུག་གི་ཡོད་རེད། འོ་དེ་རེད། ད་དེའི་གོ་དོན་ངོ་མ་དེ་ག་རེ་རེད་ཟེར་ན། ཁོ་ཆོས་སྐུ་འཕོ་བ་རེད་ཡོད་མ་རེད། ག་ཟེར་ན་སེམས་ཉིད་ཆོས་སྐུ་ངོ་བོ་ལ་སངས་རྒྱས་མ་ཚར་བ་ཡིན་པ་གང་ཞིག་སྐྱེ་བ་ལེན་ས་དེ། ལུས་ཀྱི་སྐྱེ་བ་ལེན་བསྡད་ས་དེ། ལོངས་སྐུ་རྒྱལ་བ་རིགས་ལྔ་གང་རུང་དུ་ཞིག་སྤྲུལ་ལོངས་སྐུ་གྲགས་པ་རང་བཞིན་སྤྲུལ་སྐུ་ཞིང་ཁམས་ལྔ་པོ་གང་རུང་གཅིག་ལ། དེ་ནི་སྐྱེ་བ་ལེན་ནས་ལོངས་སྐུ་རྒྱལ་བ་ལྔ་པོ་གང་རུང་གི་གདུལ་བྱ་ཡིན་པའི་གདུལ་བྱ་དུ་འཕོ་འགྲོ་བ་ཅིག་གདུལ་བྱའི་ངོ་བོ་དུ་གྱུར་པའང་གདུལ་བྱར་གྱུར་ནས་ཞིང་ཁམས་ལྔ་པོ་དེ་ལ་འཕོ་བསྡད་པ་དང་། འཁོར་གསུམ་འཁོར་བའི་གནས་ནས་ཡར་འཕོ་རུ་འོང་དུས། སྐུ་གསུམ་རྒྱལ་བ་ལྔ་གི་ཞིང་ཁམས་ལྔ་པོ་དེ་གང་རུང་གཅིག་ལ་ཡར་འཕོ་འདུག་རྒྱུ་དང་སྐྱེ་བ་དེ་ལ་ལེན་འདུག་རྒྱུ་དང་དེ་གི་སློབ་མ་གྱུར་པ་ཟེར་དོན་དག་གཅིག་པ་རེད། འོ་དེ་འདྲའི་གཅིག་ལ་དེ་ནི་ལོངས་སྐུ་གི་འཕོ་བ་ཟེར་འདུག་རྒྱུ་ཅིག་འོ་དོན་དག་དེ་རེད། ལོངས་སྐུ་འཕོ་བ་ཟེར་དུས་ཆོས་སྐུ་འཕོ་བ་མིན་པའི་གི་ཁྱད་པར་ཅན་ལོངས་སྐུ་འཕོ་བ་ཟེར་བའི་གོ་དོན་ངོ་མ་དེ་དེ་སློང་དགོས་ཀྱི་ཡོད་རེད། འོ་དེ་ནང་བཞིན་གཅིག་གི་སྤྲུལ་སྐུ་འཕོ་བ་ཟེར་མཁན་དེའོ་གཅིག་པ་རེད། ངོ་བོ་སྤྲུལ་སྐུ་གི་སངས་རྒྱས་ཀྱི་རྟོགས་པ་རང་རྒྱུད་ལ་ཐོབ་ཚར་འདུག་ན། དེ་ཡང་མཐའ་གཅིག་ཏུ་ཆོས་སྐུ་འཕོ་བ་ནང་ལ་ཡར་བསྡུ་འགྲོ་རེད་མ་གཏོགས། སྤྲུལ་སྐུ་འཕོ་བ་ཟེར་ནས་ཆོས་སྐུ་འཕོ་བ་ལས་ཁ་ཁ་ཅིག་ཡོད་རྒྱུ་ཡོད་མ་རེད། སེམས་ཉིད་སངས་རྒྱས་ཚར་ནས་བཟུང་དེ་ལ་ཆོས་སྐུ་འཕོ་བ་ཡིན་པ་རེད། ཡང་སྤྲུལ་སྐུ་འཕོ་བ་ཟེར་དུས་སྤྲུལ་སྐུ་ཞིང་ཁམས་ལ་སྐྱེ་བ་ལེན་འདུག་རྒྱུ་ཅིག་དེ་ལ་ཟེར་གི་རེད། སྤྲུལ་སྐུ་ཞིང་ཁམས་འོག་མ་ཅིག་ལས་གོང་མ་ལ་ཡར་འཕོ་འདུག་རྒྱུ་ཅིག་ལྟ་བུ་དེ་འདྲའི་ཅིག་ལ་ཟེར་གི་ཡོད་རེད། དཔེར་ན་ད་ལྟ་ང་རང་ཚོ་མི་མཇེད་འཇིག་རྟེན་གྱི་ཞིང་ཁམས་འདི། ལྷོ་སྡེ་རྒྱལ་ཁམས་འདི་ལྟ་བུ་སོགས་གཏོང་དགོས་པ་ཡིན་ན། སྤྲུལ་སྐུ་ཤཱཀྱ་ཐུབ་པའི་ཞིང་ཁམས་རེད། སྤྲུལ་སྐུ་ཤཱཀྱ་ཐུབ་པའི་ཞིང་ཁམས་འདི་འདྲའི་ལྟ་བུ་ཅིག་ལ་དེ་ནི་སྐྱེ་བ་ཡར་ལེན་ནས་འཕོ་འདུག་རྒྱུ་ཅིག་འདི་འཕོ་བ་ལེན་འགྲོ་རྒྱུ། འཕོ་ནས་འཕོ་བའི་སྟོབས་ཀྱི་སྒོ་ནས་སྤྲུལ་སྐུ་ཤཱཀྱ་ཐུབ་པ་ལྟ་བུ་ཅིག་གིས་སྤྲུལ་སྐུ་ཞིང་ཁམས་ཅིག་ལ་སྐྱེ་བ་ལེན་འདུག་རྒྱུ་ཅིག་ད་སྤྲུལ་སྐུ་འཕོ་བ་ཟེར་ནས། འོ་ད་གོ་དོན་ངོ་མ་དེ་དེ་རེད། དེ་འཕོ་ས་ཞེས་པའི་སྤྲུལ་སྐུ་ཞིང་ཁམས་དེ་ལ་ཡང་ད་པོ་ཏཱ་ལ་དང་ལྕང་ལོ་ཅན་རྔ་ཡབ་གླིང་དང་ཨོ་རྒྱན་ཡུལ་སྤྲུལ་སྐུ་ཞིང་ཁམས་བྱེ་བ་བརྒྱ་གསུངས་པ་ནང་བཞིན་གྱི་འཕོ་ས་ཞེས་པའི་སྤྲུལ་སྐུ་ཞིང་ཁམས་གཅིག་པོ་དེ་ལ་བྱེ་བ་བརྒྱ་ཕྲག་བསམ་གྱིས་མི་ཁྱབ་པ་དེ་འདྲ་ཡོད་བསྡད་དུས། གང་ལྟར་ཀྱང་དེ་མཆོག་གི་སྤྲུལ་སྐུ་ཞིང་ཁམས་གཅིག་ལ་དེ་ནི་སྐྱེ་བ་ཡར་ལེན་བྱས་ནས་འཕོ་འདུག་རྒྱུ་ཅིག་དེ་ལ། འོ་ད་སྤྲུལ་སྐུ་འཕོ་བ་ཟེར་དུས་དེ་ཆོས་སྐུ་འཕོ་བ་ཡང་མ་ཡིན་པ། ལོངས་སྐུ་འཕོ་བ་ཡང་མ་ཡིན་པ། སྤྲུལ་སྐུ་འཕོ་བ་ཡང་མ་ཡིན་པ་དེ་འདྲ་ཅིག་ཡིན་དགོས་ཀྱི་རེད། ག་རེ་ཟེར་གི་རེད། ད་སྤྲུལ་སྐུ་འཕོ་བ་ཟེར་ནས་དེ་གསུམ་པོ་དེ་ཕན་ཚུན་གཅིག་དང་གཅིག་མ་འདྲེས་པ་ཅིག་གསུམ་སོ་སོ་བཞག་དགོས་དུས། མདོར་ན་སེམས་ཉིད་སངས་ནས་མ་རྒྱས་པ་གང་ཞིག་ལ། འཕོ་ཚུལ་དེ་རང་ཉིད་རང་གིས་ཉམས་སུ་བླངས་ནས་འཕོས་པ་དང་། གཞན་པ་གཞན་གྱིས་རྐྱེན་བྱས་ནས་འཕོ་བ་གཉིས་པོ་གང་རུང་གིས་གཤེགས་སྤྲུལ་ལོངས་སྐུ་གྲགས་པ་རང་གི་སྤྲུལ་སྐུའི་ཞིང་ཁམས་རྒྱལ་བ་རྣམ་པ་ལྔ་གི་ཞིང་ཁམས་ལྔ་པོ་གང་རུང་གདུལ་བྱ་བཅོལ་ནས་གཤེགས་བསྡད་པ་སྐྱེ་བ་བླངས་པ་དེ་ཡང་དེ་ལོངས་སྐུ་འཕོ་བ་ཟེར་ནས་བཞག་འགྲོ་གི་ཡོད་རེད། དེའི་ནང་གི་སེམས་ཉིད་སངས་རྒྱས་མ་ཚར་བ་གང་ཞིག་ལ་རང་ཉིད་རང་གིས་ཉམས་སུ་བླངས་པ་ཡིན་ན་འདྲ། གཞན་པ་གཞན་གྱིས་རྐྱེན་བྱས་ནས་དེའི་སྟོབས་ཀྱི་སྒོ་ནས་དེ་ནི་སྤྲུལ་སྐུ་མཆོག་གི་སྤྲུལ་སྐུ་ཞིང་ཁམས་གཅིག་དང་མཆོག་གི་སྤྲུལ་སྐུ་གཅིག་གི་གདུལ་བྱ་བཅོལ་བསྡད་མཁན་གཅིག་དང་གདུལ་བྱའི་ཞིང་དུ་འཕོ་འགྲོ་བ་གཅིག་དང་གདུལ་བྱ་གི་ངོ་བོ་ལ་འཕོ་སོང་བ་ཡིན་ན། ད་དེ་ལ་སྤྲུལ་སྐུ་འཕོ་བ་ཟེར་ནས། འོ་ད་ཆོས་ལོངས་སྤྲུལ་གསུམ་གྱི་འཕོ་བ་གསུངས་པ་གསུམ་པོ་དེ་ད་མ་འདྲེས་པ་སོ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 ་གི་གོ་དོན་འདྲ་པོ་དེ་ཐད་ཀར་གསལ་པོ་བྱས་ནས་ད་ཞུས་ན། འོ་ད་དེ་འདྲའི་གཅིག་གི་ཐོག་ནས་གོ་བ་ལེན་དགོས་རྒྱུ་ཅན་གྱི་རེད་ཟེར་ནས་དེ་རྣམ་པ་ལྷན་རྒྱས་ཞུ་རྒྱུ་ཅན་འོ་དེ་རེད། ད་དེའི་ནང་ནས་ད་རབ་ཆོས་སྐུ་འཕོ་བ་གསུངས་རྒྱུ་ར། རབ་ཆོས་སྐུ་འཕོ་བ་ཟེར་དགོས་པའི་རྒྱུ་མཚན་དེ་སེམས་ཉིད་སངས་རྒྱས་ཟིན་པ་ཅིག་ངེས་པར་ཅིག་ཡིན་དགོས་རེད། སངས་རྒྱས་ཀྱི་རྟོགས་པ་མངོན་དུ་གྱུར་པ་ཅན་ཅིག་གང་ཡིན་ཟེར་ན། ཆོས་སྐུ་འཕོ་བ་ཡིན་ན་ཆོས་སྐུ་ཞིང་དུ་སྐྱེ་བ་ལེན་དུ་དགོས་ཀྱི་ཡོད་རེད་བ། ཆོས་སྐུ་ཞིང་དུ་སྐྱེ་བ་ལེན་མ་ཐུབ་ན་ཆོས་སྐུ་ཞིང་གི་འཕོ་བ་རེད་ཡོད་མ་རེད། ལོངས་སྐུ་རིགས་ལྔའི་ཞིང་ཁམས་ལ་གང་རུང་སྐྱེ་བ་ལེན་མ་ཐུབ་ན་རང་ལོངས་སྐུ་ཞིང་གི་འཕོ་བ་རེད་ཡོད་མ་རེད། སྤྲུལ་སྐུ་ཞིང་ཁམས་ལ་སྐྱེ་བ་ལེན་ཐུབ་མེད་ན་སྤྲུལ་སྐུ་ཞིང་ཁམས་སྤྲུལ་སྐུ་འཕོ་བ་རེད་ཐུབ་ཡོད་མ་རེད། མདོ་དོན་བསྡུས་ན་དེ་རེད། དེ་ཡིན་དུས་ད་རབ་ཆོས་སྐུ་འཕོ་བ་ཟེར་དགོས་པའི་རྒྱུ་མཚན་དེ་ཆོས་སྐུ་ཞིང་དུ་འཕོ་བ་ཡིན་ན་ཆོས་སྐུ་ཞིང་དུ་སྐྱེ་བ་ལེན་ཐུབ་དགོས་རེད། ཆོས་སྐུ་ཞིང་དུ་སྐྱེ་བ་ལེན་པ་ལ་ཡིན་གཅིག་མིན་གཅིག་སེམས་ཉིད་ཆོས་སྐུ་ངོ་བོ་ལ་བྱང་ཆུབ་དགོས་རེད་མ་གཏོགས། དེ་ནི་ཆོས་སྐུ་ཞིང་དུ་སྐྱེ་ཐབས་རྩ་ནས་མེད་པ་ཡིན་པའི་རྒྱུ་མཚན་གྱིས་མཐའ་གཅིག་ཏུ་ཆོས་སྐུ་འཕོ་བ་ཡིན་ན་སངས་རྒྱས་ཡིན་པས་ཁྱབ་བོ་ཟེར་ནས་འོ་བཤད་འདུག་ཅི་ཅིག་གི་དོན་དག་འོ་དེ་འདྲའི་ཅན་གྱི་ཐོག་ནས་རབ་ཆོས་སྐུ་འཕོ་བ་ཟེར་དེ་གོ་དོན་ལེན་དགོས་ཀྱི་ཅན་གཅིག་དེ་རེད་དེ་ཡོད་རེད། ད་དེ་ཡིན་དུས་ཙང་ནས་ད་ང་རང་ཚོ་རིམ་པ་བཞིན་དུ་མར་གསལ་བཤད་བྱས་ནས་འགྲོ་དགོས་ན། ཆོས་སྐུ་འཕོ་བ་ཁོ་རང་ལ་ད་དབྱེ་བཞག་ན་ག་ཚོད་ཆགས་འགྲོ་གི་རེད་ཟེར་ན། དེ་ཆོས་སྐུ་འཕོ་ཆེན་དང་ཆོས་སྐུ་འཕོ་འབྲིང་ཆོས་སྐུ་འཕོ་ཆུང་ཟེར་ནས། འོ་རབ་ཆོས་སྐུ་འཕོ་བ་ཁོ་རང་ལ་ཡང་ཆེ་ཆུང་རྣམ་པ་གསུམ་བཤད་འགྲོ་རེད། འཕོ་ཆེན། འཕོ་འབྲིང་། འཕོ་ཆུང་ཟེར་ནས། ད་དེ་གསུམ་པོ་དེ་གི་ཁྱད་པར་ག་རེ་ཡོད་རེད་ཟེར་ན། རབ་ཆོས་སྐུ་འཕོ་བ་དེ་ལ་འཕོ་བྱ་གྱུར་པ་ཆོས་སྐུ་ཞིང་དུ་ངོ་བོ་བྱང་ཆུབ་དགོས་པ་དེ་ལ་འཕོ་རྒྱུ་ཅན་དེ་ག་རེ་འཕོ་འགྲོ་རེད་ཟེར་ན། འཕོ་རྒྱུ་སེམས་ཉིད་ཆོས་སྐུ་ངོ་བོ་ལ་བྱང་ཆུབ་པ་ཡིན་པ་དེ་གཅིག་པ་གཅིག་རྐྱང་རེད། ཆོས་སྐུ་འཕོ་ཆེན་ཡིན་ན་འདྲ། ཆོས་སྐུ་འཕོ་འབྲིང་ཡིན་ན་འདྲ། ཆོས་སྐུ་འཕོ་ཆུང་ཡིན་ན་འདྲ། ཆོས་སྐུ་འཕོ་བ་གསུམ་པོ་གང་རུང་ཡིན་ནས་བཟུང་སྟེ་མཐའ་གཅིག་ཏུ་ཆོས་སྐུ་ཞིང་དུ་སྐྱེ་བ་ལེན་ཐུབ་དགོས་རེད། ཆོས་སྐུ་ཞིང་དུ་སྐྱེ་བ་ལེན་པ་ཞེས་པ་ལ་སེམས་ཉིད་ཆོས་སྐུ་ངོ་བོ་ལ་བྱང་ཆུབ་པས་ཁྱབ་ཚར་རེད། རྒྱུ་མཚན་དེ་ལ་བརྟེན་ནས་སེམས་ཉིད་ཆོས་སྐུ་ངོ་བོ་ལ་འཕོ་བ་ལ་འཕོ་བ་གསུམ་ཀ་ཆོས་སྐུ་འཕོ་བ་གསུམ་ཀ་ལ་ཁྱད་པར་རྩ་ནས་མེད་ཟེར་གྱི་རེད། དེ་ནས་འཕོ་བ་ཆེ་ཆུང་གསུམ་གྱི་ཁྱད་པར་དེ་ག་ནས་བཤད་འགྲོ་གི་ཟེར་དུས། འཕོ་བྱ་ལུས་དེ་འཕོ་སྟངས་ཀྱི་སྒོ་ནས་དེ་འཕོ་ཆེན་དང་འཕོ་འབྲིང་འཕོ་ཆུང་ཟེར་ནས་རྣམ་པ་གསུམ་ཆགས་འདུག་གི་ཡོད་རེད། དེ་ཡིན་དུས་ཆོས་སྐུ་གི་འཕོ་བ་གསུམ་གྱི་གནས་སྐབས་ན་འཕོ་བྱ་ག་རེ་འཕོ་དགོས་རེད་ཟེར་ན། ལུས་སེམས་གཉིས་ཀ་འཕོ་བྱ་བྱ་དགོས་རེད། ཆོས་སྐུ་ཞིང་གི་ཆོས་སྐུ་འཕོ་བ་བཤད་འོང་རེད་བ། ཆོས་སྐུ་ཞིང་དུ་འཕོ་བྱ་བཤད་འོང་དུས་ཁོ་ལ་འཕོ་བྱ་ག་རེ་འཕོ་དགོས་རེད། འཕོ་ཚུལ་ག་འདྲ་བྱས་ནས་འཕོ་དགོས་རེད། འོ་དེ་ནང་བཞིན་བྱས་ནས་ག་རེ་ཟེར་གི་རེད། འཕོ་ས་ཡུལ་ག་རེ་རེད་ཟེར། དེ་རྣམ་པ་གསུམ་རེ་གསུམ་རེ་སྒོ་ནས་དེ་ནས་ཆོས་སྐུ་འཕོ་བ་ཡིན་ན་དེ་རྣམ་པ་གསུམ་གྱི་གོ་དོན་སློང་དགོས་རེད། ལོངས་སྐུ་ཞིང་ཁམས་ལོངས་སྐུ་འཕོ་བ་ཡིན་ན་དེ་རྣམ་པ་གསུམ་བཞག་དགོས་རེད། སྤྲུལ་སྐུ་འཕོ་བ་ཡིན་ན་དེ་གསུམ་རེ་གསུམ་རེ་གསུམ་རེ་བཞག་ནས་དེ་གོ་དོན་སློང་དགོས་ཀྱི་ཅིག་དེ་འདྲ་རེད། དེ་ཡིན་དུས། ད་ད་ལྟ་ཆོས་སྐུ་འཕོ་བ་སྐབས་སུ་འཕོ་བྱ་ག་རེ་འཕོ་དགོས་རེད་ཟེར་ན། འཕོ་བྱ་དེ་སེམས་དང་ལུས་གཉིས་ཀ་དེ་འཕོ་བྱ་ཡིན་ཟེར་གྱི་ཧ་གོ་རེད། ཆོས་སྐུ་འཕོ་བ་བཤད་ཡོང་པའི་སྐབས་སུ་འཕོ་བྱ་ལུས་སེམས་གཉིས་ཀ་དེ་འཕོ་བྱ་ཡིན་ཟེར། འཕོ་ཚུལ་དེ་ག་འདྲས་རེད་ཟེར་ན། འཕོ་ཚུལ་དེ་ལ་རྣམ་པ་གཉིས་ཡོད་རེད། རང་ཉིད་རང་གི་འཕོ་བ་གཅིག་ཡོད་རེད། གཞན་པ་གཞན་གྱི་འཕོ་བ་དེ་འཕོ་ཚུལ་གཉིས་ཀ་བཞག་ཆོག་གི་རེད། ཆོས་སྐུ་འཕོ་བ་དེ་ལ། འོ་དེ་རེད། དེ་འཕོ་ས་གི་ཡུལ་གྱི་ཆ་ནས་བསམ་བཏང་ན་སེམས་ཉིད་ཆོས་སྐུ་ངོ་བོ་ལ་འཕོ་བ་ལ་ཁྱད་པར་རྩ་ནས་མེད། རྣམ་དབྱེ་རྩ་ནས་མེད་ཀྱང་། འཕོ་བྱ་ལུས་དེ་ཉིད་འཕོ་ཚུལ་ཆོས་སྐུ་ངོ་བོ་ལ་འཕོ་ཚུལ་སྒོ་ནས། དེ་ནས་རྣམ་པ་གསུམ་དེ། འཕོ་ཆེ། འཕོ་འབྲིང་། འཕོ་ཆུང་ཟེར་རྣམ་པ་གསུམ་ཆགས་འགྲོ་གི་རེད་ཟེར་ནས་དེའི་སྒོ་ནས་ཤེས་དགོས་ཀྱི་ཡོད་རེད། དེ་ནས་ད་འཇའ་ལུས་འཕོ་བ་ཆེན་པོ་ཆེན་པོ་ཟེར་བསྡད་པའི་ད་འཕོ་ཆེན་ཟེར་མཁན་དེ་འཇའ་ལུས་འཕོ་བ་ཆེན་པོ་ཟེར་གྱི་རེད། ད་དེ་འཇའ་ལུས་འཕོ་བ་ཆེན་པོ་ཟེར་མཁན་དེ། ད་ཐུན་མོང་མིན་པའི་གི་དེ་ཡ་ཐུན་མོང་མིན་པའི་བཞག་རྒྱུ་ཅན་གྱི་གི་ད་ཁྱད་ཆོས་ཀྱི་སྔ་འགྱུར་རྙིང་མ་ཚོ་ཁོ་རང་ཚོ་གི་བཤད་སྟངས་ལྟ་དུས་སྔ་འགྱུར་རྙིང་མ་ཚོ་གི་མཁས་པ་ཚང་མ་གི་བཤད་དུས། ད་སྔ་འགྱུར་རྙིང་མའི་གི་ཁྱད་ཆོས་ཐུན་མོང་མིན་པ་ཅན་གྱི་ད་འཇའ་ལུས་འཕོ་བ་ཆེན་པོ་འདི་བསྟན་ནས་དེ་ནི་ཁྱད་ཆོས་དེ་བསྟན་རྒྱུ་ཅན་གྱི་ཡོད་ཟེར་ནས་དེ་བཤད་གི་ཡོད་རེད། དེ་བཤད་པའི་གི་དོན་དག་རྩ་བ་འདྲ་བོ་དེ་གང་ལ་ཐུག་བསྡད་རེད་ཟེར་དུས། ད་དཔེར་ན་འཇའ་ལུས་ཆོས་སྐུ་ངོ་བོ་ལ་བྱང་ཆུབ་ཀྱི་སྤྱོད་པའི་རྒྱུ་དེ་སྤྱིར་བཏང་གི་ད་ལྟ། སྔ་འགྱུར་རྙིང་མ་པ་གི་ཆོས་སྡེ་གསུམ་དེ་དག་བཀའ་རྫོགས་པ་ཆེན་པོ་བཤད་ཡོང་རེད། བཀའ་རྫོགས་པ་ཆེན་པོ་དེ་ལ་ཡང་། དེ་ནས་ཀ་དག་ཁྲེགས་ཆོད་ཀྱི་ལྟ་བ་གཅིག་དང་ལྷུན་གྲུབ་ཐོད་རྒལ་རྣམ་པ་གཉིས་བཤད་འགྲོ་རེད། ལྷུན་གྲུབ་ཐོད་རྒལ་རྣམ་པ་གཉིས་བཤད་འོང་པའི་སྐབས་སུ་དེ་ནས། ཁྲེགས་ཆོད། ད་ཅོག་བཞག་བཞི་གི་མན་ངག་མན་ཆོད་དེ་ད་དེ་ས་དགེ་བཀའ་རྙིང་སུ་ཡིན་ན་ང་ཆེན་པོ་ཡིན་ང་འཇིགས་པ་ཡིན་ཟེར་ནས་རེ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 ་ལ་ཆེན་པོ་རེ་རེ་བཤད་རྒྱུ་ཡོད་རེད་དེ། ད་དངོས་གནས་གཟུར་གནས་ཅིག་དང་བློ་ལྡན་གང་ཟག་ཅིག་གིས་ཅིག་མི་གཡས་གཡོན་གཉིས་ཀ་ཡོད་པ་ནང་བཞིན་བྱས་ནས་ཕྱོགས་གཡས་གཡོན་གཉིས་ཀ་དྲང་མོ་དྲང་སྲིད་ཞིག་བལྟས་ན། སྔ་འགྱུར་རྙིང་མའི་གི་ཀ་དག་ཁྲེགས་ཆོད་ཀྱི་ཅོག་བཞག་བཞི་གི་ཉམས་ལེན་དེ་དང་། ས་སྐྱ་པའི་གི་ལམ་འབྲས་ཀྱི་ཉམས་ལེན་དེ་དང་། བཀའ་བརྒྱུད་པ་གི་ཕྱག་རྒྱ་ཆེན་པོ་ཟེར་མཁན་དེ་ཚོ་ཐམས་ཅད་དེ་ད་དོན་གཅིག་མིང་གི་རྣམ་གྲངས་ཙམ་ཅིག་རེད་མ་གཏོགས་ཅིག་ད་རེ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 ་ང་ཆེ་ང་བཙན་ཟེར་ནས་བཤད་རྒྱུ་ཡོད་རེད། རྒྱུ་མཚན་རེ་རེ་དྲངས་རྒྱུ་ཡོད་རེད་དེ། ད་དངོས་གནས་དྲང་པོ་དྲང་ཚུལ་ཞིག་བལྟས་ཡོང་ན་ད་ཁྱད་པར་ཏིལ་འབྲུ་ཙམ་ཡང་ད་ཐ་ཚུལ་ཙམ་ཅིག་རེད་མ་གཏོགས་བ་ས། མཐར་ཐུག་གི་བ་ས་གཅིག་པ་གཅིག་སྲིད་བ་བསྡད་རྒྱུ་ཅན་རྒྱུ་དང་། ཐུག་ས་གཅིག་པ་གཅིག་སྲིད་རེད་མ་གཏོགས་དེ་ལ་རྣམ་དབྱེ་དང་བཟང་ངན་གྱི་ཁྱད་པར་ཅན་གྱི་ད་ད་ལྟ་བར་དུ་ང་འདྲ་ཅིག་ན་ནི་རྩ་ནས་མཇལ་མ་སོང་ཟེར་ནས་ཧོ་ཞུ་རྒྱུ་ཅིག་དེ་འདྲ་རེད། རྒྱུ་མཚན་དེ་ལ་བརྟེན་ནས་བླ་མ་མི་ཕམ་ཚང་གིས་ཀྱང་། ལ་ལས་རང་ལུགས་རྫོགས་པ་ཆེ་ཕྱག་ཆེན་སོགས་ལས་འཕགས་སོ་ཟེར་མ་གཏོགས་ལམ་གྱི་ཐ་སྙད་མེད། རྟོགས་ན་དགོངས་པ་གཅིག་པ་ལ་རིགས་པས་འཐད་པའི་དབྱེ་བ་མེད་གསུངས་ནས་བླ་མ་མི་ཕམ་ཚང་གིས་འོ་ཐག་བཅད་བཤད་དགོས་ཀྱི་དགོངས་པ་དོན་དག་དེ་རེད་རེད་རེད། དེ་འདྲའི་རང་རང་སོ་སོ་ཆོས་སྡེ་གི་རང་རང་སོ་སོ་ཆེ་ར་འཇིགས་ར་བཤད་ཀྱི་རེད་དེ། ད་ཕྱོགས་གཉིས་ཡན་གཉིས་ཀ་ནས་དྲང་པོ་དྲང་སྲིད་ཅིག་བལྟས་ན་ད་གཅིག་པ་གཅིག་སྲིད་རེད་བསྡད་རྒྱུ་ཅིག་དེ་འདྲ་ཅན་གྱི་རེད། དེ་ཡིན་དུས་སྔ་འགྱུར་རྙིང་མ་གི་ཆོས། ཕ་ཆོས་རྫོགས་པ་ཆེན་པོ་གི་ཀ་དག་ཁྲེགས་ཆོད་ཀྱི་ཅོག་བཞག་བཞི་གི་ཉམས་ལེན་མན་ཆོད་པའི་གི་ཉམས་ལེན་ཅིག་ལ་བརྟེན་ནས་འཇའ་ལུས་འཕོ་བ་ཆེན་པོ་དེ་འགྲོ་ཐུབ་ཀྱི་ཨེ་རེད་ཟེར་ན་དེ་རྩ་ནས་འགྲོ་ཐུབ་ཀྱི་མ་རེད་ཟེར། འགྲོ་བ་མི་སྲིད་ཟེར་ནས་འགྲོ་ནུས་པའི་ནུས་པ་དེ་ཁྲེགས་ཆོད་མན་ཆོད་ཀྱི་རྟོགས་པ་ལ། འོ་ཐག་གཅོད་དེའི་ཐོག་ལ་བྱེད་ཀྱི་ཡོད་རེད། ད་ག་རེ་ཟེར་དགོས་རེད། ཁྱད་པར་འཕགས་བཞི་གྱུར་པའི་གི་ཀ་དག་ཁྲེགས་ཆོད་ཀྱི་ལྟ་བ་དེ་ལས་ལྷག་པར་གཅིག་གི་དེ་ཁྱད་པར་ཁྱད་ཆོས་རྣམ་པ་བདུན་གྱི་ཁྱད་པར་དུ་འཕགས་བཞག་པའི་གི་ལྷུན་གྲུབ་ཐོད་རྒལ་ཟེར་ནས་ཐོད་རྒལ་སྒྲོན་མ་བཞི་གི་ཉམས་ལེན་ཟེར་ཡ་ཅན་གྱི་ད་སྔ་འགྱུར་རྙིང་མ་ཚང་ལ་བཤད་རྒྱུ་ཡོད་རེད། དེ་སྒྲོན་མ་བཞི་གི་ཉམས་ལེན་བཤད་ཡོང་དུས་སྒང་ལ། ཁྱད་ཆོས་རྣམ་པ་བདུན་གྱི་ཁྱད་པར་དུ་འཕགས་པ་ཅན་གྱི་ཡིན་གསུངས། དེའི་ནང་ནས་འབྲས་བུ་གི་ཁྱད་པར་དེ། ད་ད་ལྟ་འཕོ་བ་ཆེན་པོ་ཟེར་འཇའ་ལུས་འཕོ་བ་ཆེན་པོ་འདི་ཐུན་མོང་མིན་པའི་རྒྱུ་གི་འབྲས་བུ་གི་ཁྱད་པར་དེ། དེ་ནས་ད་ལྟ་ཐོད་རྒལ་སྒྲོན་མ་བཞི་གི་ཉམས་ལེན་གྱི་འབྲས་བུ་ཐུན་མོང་མིན་པ་དེ་ཡིན་ཟེར་དུས་འོ་དེ་འདྲའི་བཤད་གི་ཡོད་རེད། དེ་ཡིན་དུས་རྫོགས་པ་ཆེན་པོའི་ཆོས་ལ་ཕྱི་སེམས་སྡེ་ནང་ཀློང་སྡེ་གསང་བ་མན་ངག་སྡེ་རྣམ་པ་གསུམ། གསང་བ་མན་ངག་སྡེ་ལ་ཡང་ཕྱི་སྐོར་ལུས་དང་འདྲ་བ། ནང་སྐོར་མིག་དང་འདྲ་བ། གསང་སྐོར་སྙིང་དང་འདྲ་བ་ཟེར་ནས། གསང་སྐོར་སྙིང་དང་འདྲ་བ་དེ་ལ་ཡང་ཡང་གསང་སྙིང་གི་ཐིག་ལེ་ཟེར་ནས། གསང་བ་ལས་ཀྱང་ཆེས་གསང་བ། ཟབ་པ་ལས་ཀྱང་ཆེས་ཟབ་པ། ད་ཁྲེགས་ཆོད་ཅོག་བཞག་བཞི་གི་ཉམས་ལེན་དང་མན་ངག་ལས་ཀྱང་ཁྱད་པར་བདུན་གྱིས་འཕགས་བཞག་རྒྱུ་ཅན་གྱི་ཁྱད་ཆོས་ཅིག་འོ་ད་དེའི་ནང་ལོགས་དུ་ན་སྔ་འགྱུར་རྙིང་མ་ཚང་ལ་ཡོད་ཟེར་ནས་ད་ད་ལྟ་བར་དུ་ལ་ཆེ་བརྗོད་བྱེད་ཀྱི་ཡོད་རེད། ཁོང་ཚོ་གིས། མཁས་པ་ཚང་མ་ཐམས་ཅད་ཀྱིས་དེ་འདྲའི་རེ་བཞག་མཐུན་པ་ཅན་གྱི་རེད། དེ་འདྲའི་བཤད་འོང་དུས་ཡང་གསང་བླ་ན་མེད་པའི་གི་ཉམས་ལེན་ཐུན་མོང་མིན་པ་དེ། ད་ཐོད་རྒལ་སྒྲོན་མ་བཞི་གི་ཉམས་ལེན་ཁོ་ན་ལ་བརྟེན་ནས། དེ་ནས་འབྲས་བུ་ད་ལྟ་ཐུན་མོང་མིན་བཞག་རྒྱུ་ཅན་གྱི་འཇའ་ལུས་འཕོ་བ་ཆེན་པོ་ཟེར་མཁན་དེ་ཐོབ་གི་རེད་མ་གཏོགས། ཁྲེགས་ཆོད་ཀྱི་མན་ཆོད་ཀྱི་རྟོགས་པ་ཅིག་ལ་རྩ་བ་ཉིད་ནས་འཇའ་ལུས་འཕོ་ཆེན་གྱི་སྐུ་དེ་ཐོབ་ཐུབ་ཀྱི་མ་རེད་ཟེར་ནས་འོ་དེ་བཤད་ཀྱི་ཡོད་རེད། འཇའ་ལུས་འཕོ་ཆེན་འགྲོ་བྱེད་གྱུར་པའི་གི་རྒྱུ་དེ་ཡིན་ན་མཐའ་གཅིག་ཏུ་དེ་ནི་ད་ལྟ་རྫོགས་ཆེན་ཐོད་རྒལ་སྒྲོན་མ་བཞི་གི་ཉམས་ལེན་ཁོ་ན་ལ་བརྟེན་ནས་ཐོབ་དགོས་ཀྱི་ཡོད་ཟེར་ནས། འོ་ད་དེ་སྔ་འགྱུར་རྙིང་མ་ཚང་གི་མཁས་དང་གྲུབ་པའི་བཤེས་གཉེན་ཐམས་ཅད་ཀྱིས་ད་ཐུན་མོང་མིན་པའི་ཁྱད་ཆོས་དེ་ད་དེའི་སྟེང་དུ་ན་ལ་ཡོད་ཟེར་ནས་ད་ཚང་མ་གིས་མཛུབ་བཙུགས་བྱེད་ཀྱི་ཡོད་རེད། ད་དེ་སོགས་ཐམས་ཅད་ཧ་ལས་པའི་གི་ཟབ་ཐིག་གི་ཁུལ་བྱས་ནས་དེ་ནི་ད་རུང་དོན་དག་འདྲ་པོ་གསལ་པོ་ཞིག་བཤད་དགོས་ན་ནི་དེ་ནི་དགོངས་དག་ཟེར་ནས་འོ་ཞུ་ཕོད་ཡ་མི་འདུག་ཟེར་ནས་འོ་ཞུ་རྒྱུ་ཅིག་དེ་འདྲ་ཅིག་འགྱུར་རེད། གང་ལྟར་ཁྱོད་ཚུར་བསྡུ་དགོས་ན་ད་འཇའ་ལུས་འཕོ་བ་ཆེན་པོ་ཟེར་མཁན་དེ་གི་ཁྱད་ཆོས་དེ་ག་རེ་རེད་ཟེར་ན། ད་དེ་ལ་ཁྱད་ཆོས་རྣམ་པ་གསུམ་ཚང་དགོས་ཀྱི་ཡོད་རེད། ཁྱད་ཆོས་གསུམ་དེ་ཚང་ན་འཇའ་ལུས་འཕོ་བ་ཆེན་པོ་རེད་ཡོད་རེད། ཁྱད་ཆོས་གསུམ་དེ་ཚང་མི་འདུག་ན་འཇའ་ལུས་འཕོ་བ་ཆེན་པོ་རེད་ཡོད་མ་རེད། ཁྱད་ཆོས་གསུམ་པོ་དེ་ག་རེ་རེད་ཟེར་ན། འཕོ་བྱ་གྱུར་པའི་སེམས་ཉིད་ཆོས་སྐུའི་ངོ་བོ་ལ་བྱང་ཆུབ་ཟིན་པ་དང་གཅིག་བྱས། སེམས་ཉིད་ཆོས་སྐུའི་ངོ་བོ་ལ་བྱང་ཆུབ་པ་དེ་གི་བདག་རྐྱེན་བྱས་ནས་རང་གི་ལུས་ཤ་རགས་ཀྱི་ཕུང་པོ་འདི་ཉིད་ལོངས་སྤྱོད་རྫོགས་སྐུ་གི་ངོ་བོ་ལ་འཕོ་དགོས་ཀྱི་རེད། ལོངས་སྤྱོད་རྫོགས་ལོངས་སྐུ་ལ་འཕོ་དགོས་ཀྱི་རེད། དེ་ཡིན་དུས་སེམས་ཆོས་སྐུ་ལ་འཕོ་བ་དང་གཅིག་བྱས། སེམས་ཆོས་སྐུ་ལ་འཕོ་བ་དེ་བདག་རྐྱེན་བྱས་ནས་ལུས་ལོངས་སྐུ་ལ་འཕོ་བ་ཟེར་ནས་ལོངས་སྤྱོད་རྫོགས་སྐུ་སྐུ་བཞེངས་དགོས་ཀྱི་ཡོད་རེད། འོ་ཁྱད་ཆོས་གཉིས་པ་དེ་རེད། སེམས་ཆོས་སྐུ་ལ་འཕོ་བ་དང་གཅིག་བྱས། ལུས་ལོངས་སྐུ་དུ་འཕོ་བ་དང་གཉིས་ཟེར་ནས། འཕོ་བ་ཟེར་བའི་གི་དུས་ཚོད་དེ། འཆི་སྲིད་ལ་མ་ཐུག་པའི་གི་སྔ་རོལ་ནས་མ་འཆི་བར་བར་དུ་ད་ལྟ་གི་སེམས་ལུས་ཀྱི་ཕུང་པོ་འདི་ཉིད་ཀྱི་སྟེང་དུ་ན་ལ་ལུས་རྟེན་འདི་ཤ་རགས་གདོས་བཅས་ཀྱི་ཕུང་པོ་ད་ལྟ་མི་ལས་གྲུབ། ཕ་རྒྱུ་བྱས་མ་སྐྱེས་ཀྱི་ཕ་མ་གཉིས་པོ་དེ་མི་བྱས་ནས་སྐྱེས་ཡོད་པའི་ཤ་རགས་གདོས་བཅས་ཀྱི་ཕུང་པོ་འདི་ཉིད་ཡིན་ན་ཡང་། ལུས་རྟེན་དེ་རྩ་ལས་མ་བརྗེས་པ་ལུས་རྟེན་འདི་དང་ད་ལྟ་སྐྱེ་སྲིད་ད་ལྟ་བའི་གི་དུས་ཚོད་འདིའི་སྟེང་དུ་སྲིད་པ་གསུམ་པོ་ཁ་མ་བསྒྱུར་པ་སྐྱེ་སྲིད་ད་ལྟ་བའི་གི་དུས་སུ། དེ་ནི་སེམས་ཆོས་སྐུ་ལ་འཕོ་བ་དང་ལུས་ལོངས་སྐུ་ལ་འཕོ་བ་རྣམ་པ་གཉིས་པོ་དེ་དུས་ཀྱི་ཁྱད་པར་དེ་སྐྱེ་སྲིད་ད་ལྟ་བའི་དུས་སུ་འཕོ་བ་ཟེར་ནས་དེའི་རྣམ་པ་གསུམ་དེ་ཚང་ན་དེ་ནི་འཇའ་ལུས་འཕོ་བ་ཆེན་པོ་ཆགས་ཀྱི་རེད། དེ་གསུམ་དེ་ཚང་མི་འདུག་ན་དེ་ནི་འཇའ་ལུས་འཕོ་བ་ཆེན་པོ་ཟེར་ནས་བཞག་རྒྱུ་ཡོད་མ་རེད། དེ་ལ་ད་འཕོ་བ་ལ་རབ་འབྲིང་ཐ་གསུམ། ཆོས་སྐུ་འཕོ་བ་ལ་རབ་འབྲིང་ཐ་གསུམ་བཤད་པའི་རབ་ཆོས་སྐུ་འཕོ་བ་ཟེར་མཁན་དེ་འོ་ད་དེ་རེད། རབ་ཆོས་སྐུ་འཕོ་བ་གི་ཆོས་སྐུ་འཕོ་ཆེན་ཟེར་འདུག་ཅིག་ཅན་གྱི་དོན་དག་དེ་དེ་རེད་དེ་ཡོད་རེད། ད་དེ་འཕོ་ཚུལ་དེ་ག་འདྲས་ཅན་གྱི་རེད་ཟེར་ན། འཕོ་ཚུལ་རང་ཉིད་རང་མཐའ་གཅིག་ཏུ་རང་ཉིད་རང་གི་འཕོ་བ་རང་རེད། མ་གཏོགས་གྱུར་པའི་གཞན་གྱི་འཕོ་བ་སྤར་བའི་ཐོག་གི་སྒོ་ནས་སེམས་ཆོས་སྐུའི་ངོ་བོ་ལ་འཕོ་སྲིད་ཀྱི་རེད་དེ། ལུས་ལོངས་སྐུ་ལ་འཕོ་བ་ཅན་དེ་རྩ་བ་ནས་མི་སྲིད་པ་ཅན་རེད། དེ་ཡིན་དུས་འཕོ་ཚུལ་དེ་རང་ཉིད་རང་གི་འཕོ་བ་རེད་ཟེར་ནས། རང་ཉིད་རང་གི་ཐོད་རྒལ་སྒྲོན་མ་གི་ལམ་ཉམས་ལེན་ཁོ་ན་ལ་བརྟེན་ནས་རང་ཉིད་རང་གིས་ཉམས་ལེན་བྱས་པ་ལ་བརྟེན་ནས། དེ་ནས་ད་ལྟ་གི་སྐྱེ་སྲིད་ཕུང་པོ་འདི་ད་ལྟ་མ་ཤི་བའི་དུས་ཚོད་འདིའི་སྟེང་དུ་ལ་རང་གི་སེམས་ཉིད་ཆོས་སྐུའི་ངོ་བོ་ལ་བྱང་ཆུབ་པ་དང་། རང་གི་ཤ་རགས་གདོས་བཅས་ཀྱི་ཕུང་པོ་འདི་ཉིད་ལོངས་སྤྱོད་རྫོགས་སྐུ་གི་རྒྱན་ཆ་རྣམ་པ་13་བསྟན་ནས་ལོངས་སྐུ་གི་སྐུ་དངོས་སུ་ཡར་བཞེངས་ཀ་ཆོག་གི་ཡོད་རེད། བཞེངས་འགྲོ་རྒྱུ་ཅན་གྱི་ཤ་རགས་གདོས་བཅས་ཀྱི་ཕུང་པོ་བརྗེ་བཞག་བྱེད་རྒྱུ་ཡོད་མ་རེད། འཇའ་དང་འོད་དང་ལུས་ལ་རྡུལ་ཕྲན་དང་བསྟན་རྒྱུ་ལ་སོགས་ལྷག་མ་རྩ་ནས་བཞག་རྒྱུ་ཡོད་མ་རེད། ད་ལྟའི་སྡུག་བདེན་གྱི་ཕུང་པོ་ཤ་རགས་འདི་ཉིད། ཤ་རགས་སྡུག་བདེན་གྱི་ཕུང་པོ་འདི་ཉིད་འཕོ་ཚུལ་དེ་ཐོད་རྒལ་སྒྲོན་མ་གི་ལམ་གྱིས་ཡོངས་སུ་སྦྱངས་ནས། ཤ་རགས་གདོས་བཅས་ཀྱི་ཕུང་པོ་འདི་ཉིད་ལོངས་སྤྱོད་རྫོགས་སྐུ་དངོས་སུ་བཞེངས་འགྲོ་རྒྱུ་ཅན་དེ་ལ། དེ་ནས་སེམས་ཆོས་སྐུ་འཕོ་བ་དང་ལུས་ལོངས་སྐུར་བཞེངས་པ་ཟེར་ནས། འོ་ད་དེ་འདྲའི་གི་ནི་ཁྱད་ཆོས་གསུམ་ལྡན་པ་ཅན་དེ་ལ་འཇའ་ལུས་འཕོ་བ་ཆེན་པོ་ཟེར་གྱི་རེད། ད་དེ་དཔེར་ན་མཚན་གཞི་འདྲ་པོ་ཞོག་ཟེར་ན། དེ་གུ་རུ་པདྨ་འབྱུང་གནས་ཁོང་ཡང་ད་འཇའ་ལུས་འཕོ་ཆེན་གྱི་སྐུ་བཞེངས་ནས། དེ་ལོ་2500་གྲངས་ཙམ་ཅིག་ད་རེད་ཚར་བ་རེད། དེ་དུས་ད་ལྟ་བར་དུ་ལྷོ་དཔའ་རིས་པདྨ་འོད་དུ་ཞིང་ཁམས་ལ་ཡང་སྲིན་བྱ་ར་ཤ་དོན་འགྲུབ་ཀྱི་སྐུ་བཞེངས་ནས། ལོངས་སྤྱོད་རྫོགས་སྐུ་གི་སྐུ་བཞེངས་ནས་སྐྱེ་འཆི་སྒྲིབ་གོས་ཐམས་ཅད་དང་བྲལ་བ་དང་། ཁོང་གི་གདོས་བཅས་ཀྱི་ཕུང་པོ་ཐམས་ཅད་རྩ་ནས་འདོར་མི་དགོས་པ། བརྗེ་མོ་བརྗེ་མི་དགོས་པ། འོ་འཇའ་དང་འོད་ཀྱི་གོང་བུ་ལ་ཕྱིར་བཞག་བྱེད་མི་དགོས་པ། གདོས་བཅས་ཀྱི་ཕུང་པོ་གང་ཡོད་པ་དེ་ཉིད་ཡེ་ཤེས་སྒྱུ་མའི་སྐུ་ཅན་དུ་ཕྱག་རྒྱ་ཆེན་པོ། ཕྱག་རྒྱ་ཆེན་པོའི་སྐུར་བཞེངས་ཟེར་བ་དང་ལོངས་སྐུའི་སྐུར་ལྡང་གསུང་རྒྱུ་དེ་རེད། དེ་ནང་གི་ལྟ་བུ་གཅིག་གི་དཔེར་ན། ཀུན་མཁྱེན་བི་མ་མི་ཏྲ་ཁོང་ཡང་རྒྱ་ནག་རི་བོ་རྩེ་ལྔ་གི་གནས་སུ་ལ་ཁོང་ཕེབས་ཀྱི་ཡིན་གསུངས་ནས། རི་བོ་རྩེ་ལྔ་གི་གནས་སུ་འཇམ་པ་དབྱངས་ཀྱི་ཞིང་ཁམས། ལོངས་སྐུའི་ཞིང་ཁམས་འཇམ་པ་དབྱངས་ཀྱི་གནས་སུ་ལ་ལོངས་སྤྱོད་རྫོགས་སྐུ་གི་སྐུ་དངོས་སུ་བཞེངས། སེམས་ཉིད་ཆོས་སྐུའི་ངོ་བོ་ལ་སངས་རྒྱས་པ་དེ་གི་བདག་རྐྱེན་བྱས་ནས། བི་མ་མི་ཏྲ་ཁོང་རང་གི་ཤ་ཚུགས་རུས་ཚུགས་དེ་མིའི་ཤ་རགས་ལུས་པོར་གྲུབ་ཡོད་པ་དེ་ཉིད། སྐུ་མ་སྤངས་པ་རྗེས་བཞག་མ་བྱས་པ་དེ་ཉིད་འཇམ་པ་དབྱངས་ཀྱི་སྐུ་རུ་ཡར་བཞེངས་ནས་ལོངས་སྐུའི་ཞིང་ཁམས་ལ་དུས་ད་ལྟ་བར་དུ་ལ་ཡང་དེ་ནི་བཞུགས། དུས་ད་ལྟ་ཡང་བཞུགས་ནས་བསྡད་ཡོད་གསུང་དགོས་རྒྱུ་ཅན་དེ་རེད། དེ་ལྟ་བུ་དེ་འཇའ་ལུས་འཕོ་ཆེན་ཟེར་དགོས་རེད། དེ་ནང་བཞིན་ཅན་གྱི་ལྕེ་བཙུན་སེང་གེ་དབང་ཕྱུག་གཙང་ལ་སྟོད་གངས་ཀྱི་ར་བ་ལ་དེ་སེམས་ཉིད་ཆོས་སྐུའི་ངོ་བོ་སངས་རྒྱས་པ་དེ་གི་བདག་རྐྱེན་བྱས་ནས་ཁོང་གིས་གདུལ་བྱའི་ཤ་ཁྲག་ཕུང་པོ་མིའི་ལུས་རྟེན་གྲུབ་ཡོད་པ་དེ་ཉིད་རང་ལོངས་སྐུའི་ཞིང་ཁམས་ལ་ལོངས་སྐུ་གི་ལོངས་སྤྱོད་རྫོགས་སྐུ་གི་སྐུར་ཡར་བཞེངས་ནས་དེ་ལོངས་སྐུའི་ཞིང་དུ་ཡར་ཕེབས་སོང་རྒྱུ་ཅིག་འོ་དེ་ལྟ་བུ་ཅན་གྱི་རེད། དེ་ནང་བཞིན་གྱི་མཚན་གཞི་བཞག་བཞག་པ་ཡིན་ན་ལྷ་ལྕམ་མན་དཱ་ར་བ་བྲག་ཕུག་མ་ར་ཏི་ཀ་རུ་འཆི་མེད་ཚེ་ཡི་སྒྲུབ་པ་ལ། འཆི་མེད་ཚེ་ཡི་སྒྲུབ་པ་ལ་བཞུགས་པའི་སྐབས་སུ་ལྷ་ལྕམ་མན་དཱ་ར་བ་གི་སེམས་ཉིད་ཆོས་སྐུའི་ངོ་བོ་ལ་བྱང་ཆུབ་པ་དེའི་བདག་རྐྱེན་བྱས་ནས་མན་དཱ་ར་བའི་གི་རང་ཉིད་ཀྱི་ལུས་ཤ་ཁྲག་གི་ཕུང་པོ་མི་ལུས་ལས་གྲུབ་ཡོད་པ་འདི་ཉིད་ལོངས་སྤྱོད་རྫོགས་སྐུའི་ཞིང་ཁམས་དང་། ལོངས་སྐུ་མཁའ་སྤྱོད་ཀྱི་གནས་སུ་དུས་ད་ལྟ་ཡང་བཞུགས་ནས་བསྡད་ཡོད་ཟེར་ནས་ད། ས་ལམ་གྱི་རྟོགས་པ་རྒྱུད་ལྡན་ཐམས་ཅད་ཀྱིས་དུས་ད་ལྟ་ཡང་དེ་མན་དཱ་ར་བ་བྲག་ཕུག་མ་ར་ཏི་ཀའི་གནས་སུ་ལ་བཞུགས་ནས་བསྡད་འདུག་ཟེར་ནས་མཇལ་རྒྱུ་ཡོད་མཁན། མཇལ་ཐུབ་མཁན། དེ་གསུང་ཐོས་ཐུབ་མཁན། ཞལ་མཇལ་ཐུབ་མཁན། འོ་དེ་འདྲའི་གི་རང་བཞིན་ཅན་གྱི་དེ་བཞེངས་སོང་རྒྱུ་ལ་སོགས་པ་བསྟན་དུས་འཇའ་ལུས་འཕོ་ཆེན་གྱི་སྐུ་བཞེངས་སོང་རྒྱུ་དེ་འདྲའི་དེ་དཔེ་མ་སྲིད་རྣམ་གྲངས་མང་པོ་ཅན་གྱི་རེད། ད་དེ་གི་འཇའ་ལུས་འཕོ་བ་ཆེན་པོ་ཟེར་གི་འབྲས་བུ་དེ་དང་དེ་ཐོབ་བྱེད་གྱུར་པའི་རྒྱུ་ཆ་ནས་ད་ཐོད་རྒལ་སྒྲོན་མ་བཞི་གི་ལམ་དེ་ད་སྔ་འགྱུར་རྙིང་མ་ཚང་གི་ད་ཁོ་རང་ཚོ་གི་ཡོད་ན་མེད་ན་གི་ཕ་ཆོས་ཀྱི་ཐུན་མོང་མིན་པའི་ཁྱད་ཆོས་ཅིག་འོ་ད་དེའི་ཐོག་ཏུ་ན་ཡོད་ཟེར་ནས་ད་མཛུབ་བཙུགས་འདུག་རྒྱུ་ཅན་དེ་རེད། འོ་ད་དེའི་དོན་དག་དེ་དེ་ནི་བསྡུས་བསྡུས་བྱས་ནས་ད་ཞུ་དགོས་རྒྱུ་དེ་རེད། ད་རུང་ནང་ལ་ཕར་འཛུལ་བཤད་རྒྱུ་བསམ་གྱིས་མི་ཁྱབ་པ་རེད་དེ། ཧ་ལས་པའི་གི་སྟེང་གི་ཟབ་ཐིག་ཀུན་ད་འདི་ཚོ་དང་གི་ཞུ་ཕོད་ཡ་མི་འདུག་ཟེར་ནས། འོ་ད་དེ་གི་འཇའ་ལུས་འཕོ་ཆེན་གྱི་སྐོར་དེ་དེ་གི་ཐུགས་རྒྱུས་བྱས། དེ་ནི་འཇའ་ལུས་ད་ཆོས་སྐུ་འཕོ་འབྲིང་རེད། ཆོས་སྐུ་གི་འཕོ་བ་ལ་རྣམ་པ་གསུམ་ཡོད་པའི་ཆོས་སྐུ་གི་འཕོ་འབྲིང་ཟེར་བ་དེ་དོན་དག་དེ་ད་སེམས་ཉིད་ཆོས་སྐུ་ངོ་བོ་ལ་བྱང་ཆུབ་ཟིན་པ་འདྲ་འདྲ་རེད་དེ། ད་ལུས་རྟེན་དེ་འཕོ་བྱ་གྱུར་པའི་ལུས་དེ་འཕོ་ཚུལ་ཁྱད་པར་ཡོད་རེད། ལུས་དེ་འཕོ་ཚུལ་གྱི་ཁྱད་པར་ག་འདྲ་ཅན་གྱི་རེད་ཟེར་ན། ལུས་འཕོ་ཚུལ་དེ་དཔེར་ན་ལུས་འཇའ་ལུས་སུ་གཤེགས་པ་དང་། ལུས་འོད་ལུས་སུ་གཤེགས་པ་དང་། ལུས་རྡུལ་ཕྲན་དུ་དེངས་པ་ཟེར་ནས་འཕོ་བྱ་གྱུར་པའི་ལུས་འདི་ཉིད་འཇའ་དང་འོད་ཀྱི་གོང་བུ་ལ་ཐིམ་འགྲོ་ཚུལ་དེ་འདྲའི་གི་སྒོ་ནས་དེ་ནི་འཇའ་ལུས་འཕོ་འབྲིང་ཟེར་དེ་ཆགས་འགྲོ་གི་རེད། ག་རེ་ཟེར་ན་འཕོ་བྱ་གྱུར་པའི་ལུས་གདུལ་བྱའི་ཤ་ཁྲག་གི་ཕུང་པོ་འདི་ཉིད་ལམ་སང་གཅིག་ལོངས་སྐུ་གི་སྐུར་བཞེངས་ནས་ལོངས་སྐུའི་ཞིང་ཁམས་ལ་ཡར་ཕེབས་དགོས་ཆོག་ཆོག་འདྲ་པོ་དེ་འདྲའི་ཐུབ་ཀྱི་ཡོད་མ་རེད། དེ་འདྲའི་ནུས་ཡོད་མ་རེད། ཡིན་ན་ཡང་མ་ནུས་ན་ཡང་སེམས་ཉིད་ཆོས་སྐུ་ངོ་བོ་ལ་བྱང་ཆུབ་ཟིན་པ་དེ་ཉིད་ཀྱི་བདག་རྐྱེན་བྱས་ནས། ད་དེ་ཐོབ་བྱེད་གྱུར་པའི་གི་ཁྲེགས་ཆོད་ཀྱི་ད་ལྟ་ཁྲེགས་ཆོད་ཀྱི་ཅོག་བཞག་བཞི་གི་ཉམས་ལེན་འདི་སོགས་ཐམས་ཅད་ལ་བརྟེན་ནས་ཡང་དེ་ནི་འཇའ་ལུས་འཕོ་འབྲིང་ག་རེ་ཟེར་གི་རེད། ཆོས་སྐུ་འཕོ་འབྲིང་དང་འཕོ་ཆུང་དེ་སོགས་འགྲོ་ཐུབ་པ་100%་རེད། དེ་ནང་གི་ས་སྐྱ་གི་ལམ་འབྲས་རེད། དེ་ནང་གི་ཅིག་བཀའ་བརྒྱུད་ཀྱི་ཕྱག་རྒྱ་ཆེན་པོ་དེ་སོགས་ཐམས་ཅད་ཉམས་ལེན་ལ་བརྟེན་ནས་ཀྱི་འཇའ་ལུས་ག་རེ་ཟེར་གི་རེད། ཆོས་སྐུ་གི་འཕོ་འབྲིང་དང་འཕོ་ཆུང་དེ་སོགས་ཐམས་ཅད་ད་བུ་རང་རང་སོ་སོས་མ་འཇོན་པ་རེད་མ་གཏོགས་ཆོས་བརྒྱུད་ཀྱི་དང་ཆོས་ལུགས་ཀྱི་འཇོན་མི་འཇོན་ལ་ཐེ་ཚོམ་རྩ་ནས་མེད་པ་ཅན་གྱི་རང་བཞིན། ཐེ་ཚོམ་དང་བརྟག་དཔྱད་གཏན་ནས་གཏོང་མི་དགོས་པའི་རང་བཞིན་གྱི་འོ་དེ་འདྲ་ཆགས་བསྡད་ཡོད་རེད་ཟེར་ནས། དེ་ཚང་མ་གཅིག་མཚུངས་རེད་ཟེར་ནས་བཤད་རྒྱུ་ཅན་དང་འོ་ཞུ་རྒྱུ་ཅན་དེ་འདྲ་ཅན་གྱི་རེད། ད་དེ་ལུས་དེ་འཕོ་ཚུལ་དེ་དཔེར་ན་འཇའ་ལུས་དུ་དེངས་ཟེར་དུས་ཙམ་ནས་ནི། ད་ག་རེ་ཟེར་གི་རེད། འཆི་སྲིད་ལ་ལྟོས་འགྲོ་གི་ཡོད་རེད། འཆི་སྲིད་ལ་འཆི་བའི་དུས་ཚོད་དུས་ལ་བབ་ནས་ད་ད་འདི་གི་གཟུགས་ཕུང་འདི་དག་ཐམས་ཅད་སྐུ་བགྲེས་པོ་ཆགས་ནས་འཆི་རན་པའི་གི་དུས་ལ་བབ་འོང་དུས་སྐུ་འཆི་སྲིད་བེམ་རིག་གཉིས་པོ་ཁ་མ་བྲལ་བའི་སྔོན་ནས། དུས་ཚོད་དེ་འདྲའི་ཅིག་གི་སྐབས་སུ་དེ་ནས་རང་གི་ཅིག་ཕུང་པོ་ལྔ་ལ་སོགས་པ་དང་ག་རེ་ཟེར་གི་རེད། ཆགས་སེམས་ལ་སོགས་པ་དེ་སོགས་ཐམས་ཅད་ཞབས་དང་ཆགས་སེམས་ལ་སོགས་པ་དེ་སོགས་ཐམས་ཅད་ནས་དེ་ནས་འོད་ཀྱི་གོང་བུ་ལ་ཡར་འཇའ་འོད་སུ་འཁྲིགས། དེ་ནས་འཇའ་དང་འོད་ཀྱི་གོང་བུར་ཕར་ཤོར་འགྲོ་རྒྱུ་འདྲ་བོ་དེ་འདྲའི་ཡང་ཡོད་ས་རེད། ཡང་ཐུན་མོང་མིན་པའི་གི་སོ་སོ་གི་ཡི་དམ་གྱི་རྟེན་དེ་སོགས་ཐམས་ཅད་ཀྱི་སྐུ་གསུང་ཐུགས་ལས་འཇའ་དང་འོད་ཚུར་ཕྱུང་ནས་རང་གི་གནས་གསུམ་ལ་ཚུར་བསྡུ། རང་གི་གནས་གསུམ་ལ་ཚུར་འོད་དེ་ཐིམ། འཇའ་དེ་ཚུར་ཐིམ་ཚར་དུས་དེ་ནས་རང་གི་ལུས་སྐུ་གསུང་ཐུགས་གསུམ་ཚང་མ་ཐམས་ཅད་དུ་མར་ཤོར་ནས་འཇའ་ཡི་རང་བཞིན་དུ་གྱུར། འཇའ་དེ་ཡོངས་རྫོགས་ཡི་དམ་གྱི་སྐུ་ལ་སོགས་པ་དང་སྐུ་གསུང་ཐུགས་དང་ཐུགས་ཀ་ལ་སོགས་པར་ཕར་ཐིམ་ཚར་དུས་ནས་དེ་ནས་རང་གི་ལུས་སྙིགས་མའི་གི་ཕུང་པོ་འདི་དག་ཐམས་ཅད་ཤ་ཁྲག་གདོས་བཅས་ཕུང་པོ་སྐྲ་དང་སེན་མོ་ཙམ་ཡང་རྩ་ནས་ལྷག་མ་རྩ་ནས་མེད་པ། འཇའ་གི་གོང་བུ་དུ་གྱུར་ནས་འཇའ་དེ་ཉིད་ཡི་དམ་གྱི་སྐུ་ལ་ཕར་ཐིམ་ནས་དེ་ནས་དེ་མིན་རིགས་གསུམ་གྱི་དེ་སོགས་ཐམས་ཅད་ལ་སྐུ་འཇའ་ལུས་སུ་སོང་བ་ཟེར་རྒྱུ་ཅིག་དེ་སོགས་རེད། དེ་འོད་ལུས་སུ་གྲུབ་པ་ཟེར་མཁན་ཧ་ལམ་གཅིག་པ་རེད། རང་རང་སོ་སོ་གི་ཅིག་སྐྲ་ཡི་རྩེ་མོ་ལྟ་བུ་དང་ཕྱག་སེན་དང་ཞབས་སེན་ལ་སོགས་པ་དེ་འདྲའི་གི་སྐུ་ཡི་མཐའ་དང་མཐའ་ཡི་རྩེ་མོ་ཐམས་ཅད་ལ་འོད་ཀྱི་གོང་བུ་དེ་ཚུར་འཕྲོས། འོད་ཐམས་ཅད་དེ་འགུལ་འཕྲིན་འགུལ་འཕྲིན་འགུལ་འཕྲིན་བྱུང་དུས་ཙམ་ནས་དེ་འདྲའི་ལུས་ཀྱི་ཕུང་པོ་ཐམས་ཅད་ཚང་མ་འོད་དུ་ཞུ། འོད་དེ་ཉིད་དེ་ནི་འོད་དེ་ཕར་ཅིག་ཡལ་ཚར་དུས་འོད་ཡལ་བ་དང་མཉམ་དུ་རང་གི་ལུས་ཤ་ཁྲག་གདོས་བཅས་ཀྱི་ཕུང་པོ་ཟེར་ཡ་འདྲ་བོ་དང་དེ་འདྲའི་སྐྲ་དང་སེན་མོ་ཟེར་ཡ་འདྲ་ལྷག་མ་རྩ་ནས་མེད་པ་ཚང་མ་འོད་ཀྱི་གོང་བུ་དུ་ཞུ་ནས་དེ་གཏན་མེད་དུ་ཕར། ཕྱོགས་སོང་རྒྱུ་འདྲ་བོ་གཏན་མེད་དུ་ཕྱོགས་སོང་རྒྱུ་དེ་དང་ལུས་སྣང་མེད་དུ་གྱུར་ཟེར་མཁན་ལྟ་བུ་དེ་ཚོ་ཐམས་ཅད་རེད། དེ་ཚོ་ཐམས་ཅད་ཚང་མ་དེ་དེ་ནི་ཆོས་སྐུ་གི་འཕོ་འགྲོས་ཀྱི་ནང་ལ་བཞག་འདུག་གི་ཡོད་རེད། ལུས་འཕོ་ཚུལ་དེ་འཇའ་ལ་ཐིམ་པ་དང་འོད་དུ་ཐིམ་པ་ཟེར་འདུག་རྒྱུ་ཅན་དེ་རེད། དེ་ནས་རྡུལ་ཕྲན་དུ་དེངས་ཟེར་འདུག་རྒྱུ་ཅན་དེ་ད་རྡུལ་ཕྲན་དུ་དེངས་པ་དེ་སྐུ་ལུས་ཁོ་རང་འཇའ་དང་འོད་ཀྱི་གོང་བུ་གྱུར་ཐུབ་ཀྱི་ཡོད་མ་རེད། ཕྱག་རྒྱ་ཆེན་པོ་ལོངས་སྐུ་སྐུ་དང་བཞིན་གྱུར་དང་ག་བ་ག་བ་དེ། ད་དེ་འདས་ཚར་འགྲོ་རེད། འདས་ཚར་ནས། བེམ་རིག་གཉིས་པོ་དེ་ཁ་བྲལ། བེམ་རིག་གཉིས་པོ་དེ་ཁ་བྲལ་ཚར་བའི་གི་རྗེས་ལྟ་བུ་ཅིག་ལ། ད་བེམ་རིག་ཁ་མ་བྲལ་བའི་སྐབས་སུ་འཆི་སྲིད་མཐའ་མེད་ཀྱི་རྟེན་ལ་ཐུགས་དམ་ཡང་ཉི་མ་མང་པོ་ལ་བཞུགས་སྲིད་ཀྱི་རེད། འཆི་སྲིད་ཁ་བྲལ་ཚར་ན་ཡང་། བེམ་རིག་གཉིས་པོ་ཁ་བྲལ་ནས་ཕེབས་ཚར་བ་ཡིན་ཅན་གྱི་ཡིན་ན་ཡང་སེམས་ཉིད་ཆོས་སྐུའི་ངོ་བོ་ལ་བྱང་ཆུབ་ནས་ཡར་ཕེབས་ཚར་བ་ཅན་གྱི་ཡིན་ན་ཡང་། དེའི་གི་སྔ་རོལ་ན་དེ་ནི་ག་རེ་ཟེར་གི་ཚོར་བས་ཟིན་བཞག་པའི་ཕུང་པོ་ཐམས་ཅད་དེ་ཚང་མ་ཡོངས་སུ་སྦྱོང་ནས་མ་དག་པའི་སྙིགས་མ་ཐམས་ཅད་དེ་ཡོངས་སུ་སྦྱོང་འགྲོ་དུས། དེ་ཚོར་བས་མ་ཟིན་པའི་གི་སྐྲ་དང་སེན་མོ་ཙམ་རེད་མ་གཏོགས་གཅིག་པུ་དེ་ནི་ཚོར་བས་ཟིན་པའི་གི་སྐུ་ཤ་ཁྲག་གི་ཕུང་པོ་སོགས་གཏན་ནས་མི་སྣང་བ་བྱས་ནས་དེ་ནི་གཏན་མེད་དུ་གྱུར་འགྲོ་གི་དེ་སོགས་ཐམས་ཅད་ལ་དེ་ལུས་རྡུལ་ཕྲན་དུ་དེངས་པ་ཟེར་གྱི་ཡོད་རེད། དེ་རྡུལ་ཕྲན་དུ་དེངས་ཚུལ་དེ་ལ་ཡང་སྐུ་ཆུང་ཆུང་རེད་དེ། དཔེར་ན་རྗེ་བཙུན་མི་ལ་རས་པ་དེ་ནི་འདས་ཚར་བའི་རྗེས་སུ་སྐུ་མཐོ་ཚད་ཙམ་རེད་སོང་རེད་བ། མཐོ་གང་རེད་ཚར་འདུག་གྲུ་གང་རེད་ཚར་འདུག་ཆུང་ཆུང་རེད་སོང་དུས་དེ་སོགས་ཐམས་ཅད་ཡང་ད་རྡུལ་ཕྲན་དུ་དེངས་པ་ཟེར་ནས་བཞག་ཆོག་གི་ཡོད་རེད། བཞག་ནུས་གི་ཡོད་རེད། དེ་སོགས་ཐམས་ཅད་ཚང་མ་དེ་མདོར་ན་འཇའ་ལུས། འཕོ་ཆུང་ཟེར་བསྡད་པ་འདྲ་བོ་དང་། དེ་ལ་རབ་ཆོས་སྐུ་འཕོ་བ་དེ་ལ་ཆོས་སྐུ་གི་ག་རེ་ཟེར་གི་རེད། འཕོ་འབྲིང་ཟེར་ནས་ད་བཤད་གི་ཡོད་རེད། དེའི་རྣམ་པ་གསུམ་པོ་མདོར་ན། སེམས་ཉིད་ཆོས་སྐུ་ངོ་བོ་བྱང་ཆུབ་པ་ལ་ཆད་པ་རྩ་ནས་བཞག་རྒྱུ་ཡོད་མ་རེད་དེ། ལུས་འདི་ཉིད་འཇའ་གི་གོང་བུ་དུ་ཡལ་བར་གྱུར་པ་དང་གཅིག་གྱིས། ཡལ་ནས་གཏན་མེད་དུ་གྱུར་པ་དང་གཅིག་གྱིས། འོད་ཀྱི་གོང་བུ་དུ་གྱུར་ནས་གཏན་མེད་དུ་གྱུར་པ་དང་གཉིས། འཇའ་ལུས་དུ་དེངས་པ་དང་འོད་ལུས་སུ་དེངས་པ་ཟེར་རྒྱུ་ཡོད་རེད། རྡུལ་ཕྲན་དུ་དེངས་པ་ཟེར་ནས་ལྷག་མ་དེ་ལ་སྐྲ་དང་སེན་མོ་གི་ལྷག་མ་ཡོད་བཞག་རྒྱུ། ཡང་ཚོར་བས་ཟིན་བཞག་རྒྱུ་གི་སྐུ་ཆུང་ཆུང་མཐོ་ཚད་ཙམ་དང་གྲུ་ཚད་གང་ཙམ་ཙམ་དེ་འདྲའི་ལུས་འདུག་རྒྱུ་ཅིག་དེ་སོགས་ཐམས་ཅད་དེ་ནམ་པའི་ག་ན་བསྡུ་འགྲོ་གི་ཟེར་དུས། དེ་ནས་ཆོས་སྐུ་འཕོ་བ་འབྲིང་ཟེར་ནས་འཕོ་འབྲིང་དེའི་ནང་ལ་བསྡུ་འདུག་རྒྱུ་ཅིག་ཨོ་དེ་འདྲའི་ཅན་གྱི་རེད་ཟེར་ནས། ཆོས་སྐུ་འཕོ་འབྲིང་གི་གོ་དོན་འདྲ་པོ་དེ་འདྲ་རེད། དེ་ནི་ཆོས་སྐུ་འཕོ་ཆུང་རེད་ད། ཆོས་སྐུ་འཕོ་འབྲིང་དེ་ཡང་། ད་འཕོ་ཚུལ་རང་ཉིད་རང་གིས་འཕོས་བཞག་པ་རང་རེད་མ་གཏོགས་གཞན་གྱིས་འཕོ་བ་པ་པོའི་སྟོབས་ཀྱི་སྒོ་ནས། སེམས་ཉིད་ཆོས་སྐུ་ངོ་བོ་ལ་འཕོ་ཐུབ་སྲིད་ཀྱི་རེད་དེ། ཡིན་ན་ཡང་ལུས་འོད་ལུས་སུ་ལྟ་བུ་དེངས་པ་དང་འཇའ་ལུས་སུ་ཡལ་བ་དང་རྡུལ་ཕྲན་སུ་དེངས་པ་དེ་འདྲའི་གཞན་གྱིས་འཕོ་བ་ལ་བརྟེན་ནས་རྩ་ནས་བྱུང་ཐུབ་ཀྱི་མ་རེད། དེ་སོགས་དེ་ཡང་། ག་ཟེར་གི་རེད། ཆོས་སྐུ་གི་འཕོ་འབྲིང་དེ་ཡང་འཕོ་ཚུལ་རང་ཉིད་རང་གིས་འཕོས་པ་ཁོ་ན་རེད་ཟེར་འདི་ཡག་རྒྱུ་ཅིག་དེ་རེད། དེ་ནང་གི་ཅིག་ད་ཆོས་སྐུ་འཕོ་ཆུང་རེད། ཆོས་སྐུ་འཕོ་ཆུང་དེ་ཡང་སེམས་ཉིད་ཆོས་སྐུ་ངོ་བོ་ལ་བྱང་ཆུབ་ཚར་བ་འདྲ་འདྲ་རེད། ཆོས་སྐུ་འཕོ་བ་གསུམ་ཀ་དེ་འདྲ་འདྲ་རེད་དེ། དེ་ནས་ལུས་དེ་ད་འོད་ལུས་སུ་དེངས་ཐུབ་ཡོད་མ་རེད། འཇའ་ལུས་སུ་དེངས་ཐུབ་ཡོད་མ་རེད། དེ་ནང་གི་ཅིག་རྡུལ་ཕྲན་དུ་དེངས་ཟེར་ནས་སྐུ་ཆུང་ཆུང་མཐོ་ཚད་ཙམ་ཡང་རེག་ཐུབ་ཡོད་མ་རེད། དེ་ནས་སྐྲ་སེན་གྱི་ལྷག་མ་ཙམ་མ་གཏོགས་མེད་མཁན་དེ་འདྲ་བོ་ག་བ་ག་བ་རེག་ཐུབ་ཡོད་མ་རེད། རེག་ཐུབ་མེད་ན་ཡང་སེམས་ཉིད་ཆོས་སྐུ་ངོ་བོ་ལ་སངས་རྒྱས་ཚར་བ་གཞི་བཞག་བྱས། དེ་འདས་ཚར་བའི་རྗེས་སུ་དང་ད་འཆི་སྲིད་ཀྱི་སྟེང་དུ་ལ། འཆི་སྲིད་ཐ་མའི་གི་སྟེང་དུ་ལ་ཞག་བདུན་ཕྲག་ལ་སོགས་པ་དང་ཞག་པོ་གསུམ་ལ་སོགས་པ་ཐུགས་དམ་ཡང་བཞུགས། དེ་ནས་མཐར་འདས་ཚར་ནས་བེམ་རིག་གཉིས་པོ་དེ་ཁ་བྲལ་ནས་རིག་པ་ཆོས་སྐུ་ངོ་བོ་ལ་བྱང་ཆུབ་ནས་ཆོས་སྐུ་ཞིང་དུ་ཡར་ཕེབས་ཚར་ན་ཡང་ལུས་དེ་ད་འདོད་ཁམས་ལ་ཚེ་འཕོས་ན་འདོད་ཁམས་འདི་ག་རུ་ལྷག་བསྡད་ཡོད་རེད་བ། ཡིན་ན་ཡང་སྐུ་དེ་སེ་གོལ་བྱེད་འོང་པའི་སྐབས་དང་སེ་གོལ་མ་བྱས་པའི་སྐབས་སུ་དེ་ནས་སྐུ་གདུང་དེ་དག་ཐམས་ཅད་ལ་རིང་བསྲེལ་རང་བཞིན་བབས་འོང་རྒྱུ་འདྲ་པོ་དང་། དེའི་ནང་གི་སྐུ་གདུང་སེ་གོལ་བྱེད་སྐབས་སུ་དེ་ནས་ཡང་གདུང་དང་རིང་བསྲེལ་རྣམ་པ་གཉིས་རེད། གདུང་ལ་སོགས་པ་དེ་སེ་འབྲུ་འབྲུ་ཆེ་བ་ལས་ལྷག་ཙམ་ཡན་ཆོད་ཅན་གྱི་དེ་རིང་བསྲེལ་ཆེན་པོ་བྱུང་འདུག་ན་དེ་རིང་བསྲེལ་ཆེན་པོ་ཟེར་རྒྱུ་མ་རེད། དེ་ལ་གདུང་ཟེར་རེད། གདུང་གཅིག་བྱུང་ཡོད་ན་མཐའ་གཅིག་ཏུ་གདུང་ཆེན་ལྔ་ཟེར་ནས་གདུང་རིགས་རྣམ་པ་ལྔ་བཞག་རྒྱུ་ཡོད་པས་ཁྱབ་ཟེར་ཆོག་རེད། བཞག་ཡོད་པས་ཁྱབ་ཟེར་རེད། རྒྱུ་མཚན་ག་རེ་ཟེར་ན་དེ་གཞི་གི་ཕུང་པོ་ལྔ་པོ་དེ་རྒྱལ་བ་ཡབ་ལྔ་གི་ངོ་བོ་ལ་བྱང་ཆུབ་ཟིན་པའི་རྟགས་དང་། སྐུ་ཡི་ཕུང་པོའི་གདུང་ལ་ཡོད་དགོས་པའི་འབྱུང་བ་ཡུམ་ཆེན་པོ་དེ་འབྱུང་བ་རྣམ་པ་ལྔ་པོ་དེ་ཡུམ་ལྔ་གི་ངོ་བོ་ལ་དེ་ནི་སངས་རྒྱས་ཚར་ཡོད་པའི་རྟགས་མཚན་སུ་ཡིན་གཅིག་མིན་གཅིག་གི་དེ་ནི་གདུང་གཅིག་བྱུང་ན་གདུང་ཆེན་རྣམ་པ་ལྔ་བྱུང་གི་རེད་གསུངས་ནས་ཤ་རི་རང་དང་ཉ་རི་རང་དང་བ་རི་རང་དང་། ཨོ་གསེར་རི་རང་དང་དེ་ནས་ཆུ་རི་རང་ཟེར་ན་རང་ཆེན་རྣམ་པ་ལྔ་ཟེར་ནས་དེ་ནས་བཞག་རྒྱུ་ཡོད་འདུག་ཅི་ཅི་དེ་སོགས་ཐམས་ཅད་རེད། དེ་སོགས་ཐམས་ཅད་གདུང་དང་རིང་བསྲེལ་རྣམ་པ་གཉིས་ཀྱི་ནང་ནས་གདུང་ཇི་ག་བྱས་འདུག་ན་མཐའ་གཅིག་ཏུ་དེ་ནས་ཆོས་སྐུའི་ངོ་བོ་ལ་འཕོ་ཚར་བ་ཡིན་པས་ཁྱབ། ཆོས་རབ་ཆོས་སྐུ་འཕོ་བ་གི་ནང་ལ་དེ་ནས་འཕོ་ཟིན་པ་ཡིན་པས་ཁྱབ་ཟེར་ནས་དེ་ཐག་བཅད་གོ་ཆོག་རྒྱུ་ཅིག་དེ་འདྲ་རེད། དེ་རིང་བསྲེལ་དེ་སོགས་ཐམས་ཅད་ཡོང་གི་རིང་བསྲེལ་ཐམས་ཅད་བྱུང་བའི་གི་རྟགས་མཚན་འདྲ་པོ་གཅིག་དེ། ད་མཚན་མ་རྟགས་ཀྱི་རིང་བསྲེལ་དང་། ངེས་པ་དོན་གྱི་རིང་བསྲེལ་རྣམ་པ་གཉིས་ཡོད་རེད། ངེས་པ་དོན་གྱི་རིང་བསྲེལ་གྱི་ཡིན་ན་ནི་མཐའ་གཅིག་ཏུ་ཟག་མེད་ཀྱི་རྟོགས་པ་རང་རྒྱུད་འཁྲུངས་ཚར་བའི་རྟགས་འདྲ་པོ་ཅིག་གི་རེད། དེ་ཡིན་དུས་དགྲ་བཅོམ་པའི་གོ་འཕང་ཐོབ་ཟིན་མཁན་ལྟ་བུ་ཟག་མེད་ཉན་རང་འཕགས་པའི་རྟོགས་པ་ཐོབ་མཁན་དེ་སོགས་ཐམས་ཅད་ལ་ཡང་སྐུ་གདུང་བསྲེག་དགོས་བྱས་ན་དེ་ནི་རིང་བསྲེལ་བྱུང་གི་རེད། ས་ལམ་གྱི་རྟོགས་པ་རང་རྒྱུད་ཐོབ་པའི་བྱང་ཆུབ་སེམས་དཔའ་ཐམས་ཅད་ལ་བྱུང་གི་རེད། སངས་རྒྱས་འཕགས་པ་ལ་ཡང་བྱུང་གི་རེད། དེ་ཡིན་དུས་རིང་བསྲེལ་དེ་གའི་བྱུང་བ་ཙམ་གྱིས་མཐའ་གཅིག་ཏུ་སངས་རྒྱས་ཐོབ་ཟིན་པའི་གི་རྟགས་སུ་མཚོན་ཐུབ་པའི་གི་ངེས་པ་འདྲ་པོ་ཡོད་མ་རེད། གདུང་ཆེན་ལྔ་པོ་གང་རུང་བཞག་འདུག་ན་རྟོགས་པ་སངས་རྒྱས་འོང་། དེ་རབ་ཆོས་སྐུའི་ངོ་བོ་ལ་འཕོ་ཟིན་པ་ཡིན་པས་ཁྱབ་ཟེར་ནས་ཐག་བཅད་ཐུབ་ཀྱི་རེད། རིང་བསྲེལ་ཡོད་པ་ཙམ་གྱིས་ཆོས་སྐུའི་ངོ་བོ་ལ་འཕོ་ཟིན་པས་ཁྱབ་ཀྱི་མ་རེད། བྱང་ཆུབ་སེམས་དཔའ་དང་ཟག་མེད་ཀྱི་རྟོགས་པ་རང་རྒྱུད་ཐོབ་པའི་རྟགས་འདྲ་ཅིག་རེད་ཟེར་ནས། འོ་དེ་འདྲའི་གསུང་གི་ཡོད་རེད། དེ་རེད། དེ་ཡིན་དུས་དེ་ནས་སྐུ་གདུང་དེ་བསྲེག་རྒྱུ་ཞིག་ཡོང་དུས་སྐུ་ནི་གདུང་དང་རིང་བསྲེལ་ལ་སོགས་པ་སྣ་ཚོགས་བྱུང་གི་ཁྱད་པར་དུ་གདུང་ཆེན་ལྔ་ལ་སོགས་པ་རྗེས་དགག་བྱས་ནས་དེ་ཕུང་པོ་ནི་ཆུང་ཆུང་ཡང་མ་གྱུར་པ། རྡུལ་ཕྲན་ཡང་མ་ལྡན་པ། འཇའ་དང་འོད་དུ་གོང་བུ་ལ་ཡང་མ་གྱུར་པ་སྐུ་གདུང་བཞག་དགོས་ཀྱི་ཅིག་སེམས་ཉིད་ཆོས་སྐུའི་ངོ་བོ་ལ་ནི་སངས་རྒྱས་ཚར་རྒྱུ་འདྲ་པོ་ཅིག་དེ་སངས་རྒྱས་ཟིན་པའི་རྟགས་ལ་གདུང་ཆེན་ལྔ་བྱུང་མཁན་ཡོད་རེད། གདུང་ཆེན་ལྔ་བྱུང་ན་སེམས་ཉིད་ཆོས་སྐུའི་ངོ་བོ་ལ་འཕོ་ཟིན་པའི་ཁྱབ་ཆགས་ཀྱི་རེད་དེ། སེམས་ཉིད་ཆོས་སྐུའི་ངོ་བོ་ལ་འཕོ་ཟིན་པ་ཡིན་ན། དེ་ནི་གདུང་ཆེན་ལྔ་པོ་བྱུང་བས་ཨེ་ཁྱབ་ཟེར་ན་དེ་ཆགས་ཀྱི་ཡོད་མ་རེད། དེ་མ་ཆགས་པའི་རྒྱུ་མཚན་དེ། ཡང་ཅིག་གདུལ་བྱ་མང་པོ་འདུལ་བྱེད་གྱུར་པའི་གི་ཐབས་ལམ་མང་པོ་དང་འབྲེལ་བ་དེ་འདྲའི་གྱུར་སོང་བ་ཡིན་ན། དེ་སེམས་ཉིད་སངས་རྒྱས་ཡིན་ཐུབ་ཡིན་ཚར་བ་ཡིན་ན་ཡང་། དེ་ནི་བཏང་སྣང་ལ་གདུང་ཆེན་ལྔ་དང་རིང་བསྲེལ་ཚོགས་པའི་བྱེ་བྲག་མི་འབྱུང་བ་དེ་འདྲའི་ཡང་རྣམ་གྲངས་མང་པོ་བྱུང་སོང་ཡོད་རེད། འོ་ད་དེ་འདྲའི་ཅན་གྱི་རེད་ཟེར་ནས་ཞུ་རྒྱུ་ཅིག་ཡིན། ད་དེ་ཡིན་དུས་ད་དེ་རིང་ང་རང་ཚོ་འཕོ་བའི་གི་རྟེན་དེ། དེ་རབ་ཆོས་སྐུ་འཕོ་བ་དང་འབྲིང་ལོངས་སྐུ་འཕོ་བ་ཐ་མ་སྤྲུལ་སྐུ་འཕོ་བ་རྣམ་པ་གསུམ་གྱི་ནང་ནས་དེ་རབ་ཆོས་སྐུ་འཕོ་བ་ཟེར་བའི་རྟེན་དེ་དེ་ནི་ད་ཞུ་མཐའ་འདྲ་པོ་དེ་ཙམ་གྱིས་དེ་ནི་ཚར་རྒྱུ་ཞུས་པ་ཡིན། དེ་ཆོས་སྐུ་འཕོ་བ་ཟེར་མཁན་དེར་ཆོས་སྐུ་གི་འཕོ་ཆེན་གྱི་དོན་དག་དེ། སེམས་ཉིད་ཆོས་སྐུ་འཕོ་བ་དང་གཅིག་ལུས་ལོངས་སྐུ་འཕོ་བ་དང་གཉིས། འཕོ་བའི་གི་དུས་ཚོད་དེ་སྐྱེ་སྲིད་ད་ལྟའི་དུས་ཚོད་དུ་འཕོ་བའི་གི་ཆེ་བ་ཟེར་ནས་ཆེ་བ་རྣམ་པ་གསུམ་དང་ལྡན་མཁན་དེ་ལ་ཆོས་སྐུ་འཕོ་ཆེན་བཞག་སེམས་ཉིད་ཆོས་སྐུ་ངོ་བོ་ལ་སངས་རྒྱས་ཚར་བ་ཡིན་ན་ཡང་། ལུས་དེ་འཕོ་སྟངས་དེ་ལོངས་སྤྱོད་རྫོགས་སྐུ་ཞིང་ཁམས་ལ་ཤ་རགས་གདོས་བཅས་ཕུང་པོ་བརྗེ་མི་དགོས་པ་འགྱུར་མི་དགོས་པ་རང་གི་ཡ། ལོངས་སྐུ་ཞིང་ཁམས་ཕྱག་རྒྱ་ཆེན་པོའི་སྐུ་བཞེངས་མི་ཐུབ་པ། དེ་ནི་འོད་ཀྱི་གོང་བུ་ལ་ཡལ་སོང་རྒྱུ་འདྲ་པོ་དང་། འཇའ་ཡི་རང་བཞིན་དུ་ཡལ་སོང་རྒྱུ་འདྲ་པོ་དང་། རྗེས་ལུས་ལྷག་མ་ཆུང་ཆུང་མ་གཏོགས་མེད་བཞག་རྒྱུ་འདྲ་པོ་དེ་འདྲའི་བྱུང་དགོས་པ་དེ་ལ། དེ་ནི་ལུས་ཀྱི་འཕོ་ཚུལ་གྱི་སྟོབས་ཀྱི་སྒོ་ནས་འཕོ་བ་ཆོས་སྐུ་འཕོ་འབྲིང་ཡིན་ཟེར་ནས་བཤད་འདུག་གི་ཡོད་རེད། དེ་ནི་ཆོས་སྐུ་འཕོ་ཆུང་དེ་སེམས་ཉིད་ཆོས་སྐུ་ངོ་བོ་ལ་སངས་རྒྱས་ཚར་བ་ཡིན་ན་ཡང་། དེ་སྐུ་ལུས་རྩ་ནས་མ་འཕོ་བར་རྗེས་དགག་བྱས་ནས་ལྷག་བསྡད་རྒྱུ་ཅན་གྱི། སྐུ་ལུས་རྗེས་དགག་བྱེད་དགོས་རྒྱུ་ཅིག་དེ་ཉིད། ཞུགས་འབུལ་བྱས་ཡོང་དུས་གདུང་དང་རིང་བསྲེལ་འབྱུང་མཁན་ཡང་ཡོད་རེད། མི་འབྱུང་པ་ཡོད་རེད། དེ་འབྱུང་ཀྱང་འདྲ་མ་འབྱུང་ཀྱང་འདྲ། དེ་མདོར་ན་སྐུ་ལུས་འཕོ་བྱ་གྱུར་པའི་ལུས་དེ་རྩ་ནས་མ་འཕོ་བར་རྗེས་དགག་བྱས་ནས་སེམས་ཉིད་ཆོས་སྐུ་ངོ་བོ་ལ་སངས་རྒྱས་ཚར་ཚད་ཐམས་ཅད་དེ་ཆོས་སྐུ་འཕོ་ཆུང་ཟེར་ནས། འོ་ད་དེའི་རྣམ་པ་གསུམ་གྱི་གོ་དོན་དེ་ད་ངས་ཐད་ཀར་བསྡུས་བསྡུས་བྱས་ནས་དེ་ཞུས་ཡོད་པ་དེའི་ཐོག་ནས་དེ་ནས་ང་རང་ཚོ་མཚམས་འཇོག་བྱེད་རྒྱུ་ཡིན། དེ་ནས་འབྲིང་ལོངས་སྐུ་འཕོ་བ་དང་དེ་ནས་ཐ་མ་སྤྲུལ་སྐུ་འཕོ་བ་ཟེར་གྱི་དེ་སོགས་ཐམས་ཅད་དེ་ཡང་རྗེས་མའི་དུས་ཚོད་དུ་ང་རང་ཚོ་མར་ཐོལ་གྱིན་ཐོལ་གྱིན་བྱས་ནས་རིམ་པ་བཞིན་དུ་སློབ་སྦྱོང་བྱེད་རྒྱུ་ཅན་དེ་འདྲ་བྱས་ན་མ་གཏོགས། དེ་དེ་རིང་ཐམས་ཅད་སྤུངས་བཞག་ན་ནི་ཡང་ཅི་མང་ཐལ་ཁུ་སོང་ན་ཕན་ཅི་ཐོགས་ས་མ་རེད་བསམ་པ་ལྟ་བུ་ཚོར་སྣང་དེ་འདྲ་བྱུང་སོང་། དེ་ཡིན་དུས་ད་དེ་རིང་ང་རང་ཚོ་དེ་ནས་ཆོས་སྐུ་འཕོ་བ་ཞེས་པ་དེ་མཚམས་ལ་བཞག་རྒྱུ་ཡིན། བཀའ་དྲིན་ཆེ། སོ། ད་འདི་རྒྱ་ཡིག་འོ་དཀོན་མཆོག་བཀྲ་ཤིས་ཟེར་བ་ཁོང་གིས་འོ་སྒོར་མོ་200ཐམ་པ་དེ་འབྱོར་སོང་། དེ་ནས་འོ་དེ་མན་ནི་གཅིག་གི་དང་སྒོར་མོ་100ཅིག་འོ་ལྷོད་སོང་། དེ་མིང་དོ་འོ་དེ་ཚོ་ཞིག་ད་ངས་ཧ་གོ་མ་སོང་། དེ་ནི་མིང་དོ་ག་རེ་ཡིན་ན་འོ་ད་གཅིག་ཚུར་གཅིག་ང་ལ་སྒེར་ཐོག་ནས་བཤད་ན་ཆོག་དེ་ནི་ཚོགས་པའི་ནང་བཤད་ན་ཆོག་དེ་འོ་དེ་ཅིག་བཤད་རོགས་གྱིས་ཟེར་གི་ཡོད། འོ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། མཁན་རིན་པོ་ཆེ་ལ། མཁན་རིན་པོ་ཆེ་གིས་དེ་འཕོ་བ་གི་འོ་འགྲེལ་བཤད་གཏིང་ཧ་ཅང་རྒྱ་ཆེན་པོ་ཟབ་པོ་བསྐྱོན་གནང་སོང་། དེ་ག་རེ་ཟེར་དགོས་རེད། དེ་འཕོ་བ་དེ་འོ་མི་རྒན་གཞོན་མེད་པ། ལོ་མང་ཉུང་མེད་པ་དུ་རང་ཉིད་ཀྱི་བླ་མ་རྗེ་ལ་བསྟེན་ནས་དེ་འོ་རང་ཉིད་ཀྱི་སྒྲུབ་འདོད་ན་ཨ་ནི་སྒྲུབ་ན་ག་འདྲས་ཞིག་ཡོང་གི་ཡོད་འགྲོ། འོ་སོ་ལོ་ཚོགས་པ་ནང་བཞུགས་ཡོད་པའི་མཁན་སྤྲུལ་རྣམ་པ་ཚོ་དང་དེ་ནས་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས། དེ་ནས་ཞུ་ཡ་གཅིག་ལ་དེ་འོ་སྒྲ་རྟག་འཁོར་ལོ་གཅིག་བསྐུར་འདུག་ཨ། དེ་ལགས་སོ། དེ་སྒྲ་རྟག་འཁོར་ལོ་གཅིག་བསྐུར་འདུག་ཨ། དེ་འདྲའི་བཟོ་